མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་15འི་བགྲོ་གླེང་གི། ད་དེ་རིང་སྐར་མ་20ཆགས་ས་རེད། སྐར་མ་20གི་བགྲོ་གླེང་གི་མཛད་རིམ་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་འདིར་ཕེབས་པའི་གི་དགེ་བཤེས་ལགས། ཨ་ནི་མཚན་ལ་དགེ་བཤེས་ལྷ་རམས་པ་བསོད་ནམས་དབང་ལྡན་ཟེར་ཞུ་གི་ཡོད་རེད། ཨ་ནི་ཁོང་བོད་ལ་འཁྲུངས་བྱས། 92ལོ་ལ་རྒྱ་གར་ལ་འབྱོར་བྱས། རྒྱ་གར་ལ་ཕེབས་ཚར་ནས་སེ་ར་བྱེས་འབྲིང་རིམ་སློབ་གྲྭ་ལ་ཞུགས་བྱས། 98ལོ་འཛིན་གྲྭ་10པ་ཐོན་བྱས། དེ་ནས་ཡར་སེང་བྱས། 2021ལོ་ལ་ལྷ་རམས་དགེ་བཤེས། འོ་དེ་འདྲ་གི་མཚན་གནས་བཞེས་གནང་ཤག་དེ་ནས་རྒྱུད་ལ་ཕེབས་བྱས། ཨ་ནི་རྒྱུད་ལས་ཐོན། ད་དེ་ནས་དགེ་བཤེས་ལགས། ད་ལྟ་སེ་ར་བྱེས་ཀྱི་ད་ལྟའི་གི་ལས་གནས་འདྲ་བོ་བྱས་པ་ཡིན་ན། ད་སེ་ར་བྱེས་ལ་འབྲིང་རིམ་སློབ་གྲྭ་ལ་དཔེ་ཁྲིད་དེ་འདྲའི་གནང་བསྡད་འདུག་སྤྱིར་བཏང་སེ་ར་བྱེས་ཀྱི་དཔེ་ཁྲིད་མཁན་འོ་དེ་འདྲའི་གི་རེད་བསྡད་འདུག་ཨ་ནི་དེ་ནས་སེ་ར་བྱེས་དང་མེ་སོར་ཡུ་ནི་ཝར་སི་ཊི་མཉམ་དུ་ཨ་ནི་ད་ལྟ་བེ་ཅི་ལར་དེ་འདྲའི་གི་ད་ཉེ་བའི་གཙུག་ལག་རབ་འབྱམས་པ་དང་དེ་འདྲའི་གི་ཅིག་ལས་གཞི་ཅིག་འགྲོ་དེར་དེའི་གི་ཕྱག་ལས་གནང་མཁན་དེ་འདྲ་ཞིག་རེད་ཤག་ད་དགེ་བཤེས་ལགས་ཀྱིས་དཔེ་དེབ་རྩོམ་གནང་བ་དེབ་15ཙམ་དེ་འདྲ་ཅིག་རྩོམ་གནང་ཤག་ད་དེ་རིང་གཙོ་བོ་དེ་ག་རེ་ཡིན་ཟེར་ན། དགེ་བཤེས་ལགས་སྐད་རིགས་གཉིས་ཀ་མཁྱེན་ཡོད་པ་ཡིན་ཙང་། རྒྱལ་བ་རིན་པོ་ཆེ་དགོངས་བཞེད་ལྟར་གྱི་ཉེ་ཆར་ང་ཚོ་བོད་པ་དང་གནས་བརྟན་སྡེ་པ་དེ་ཚོ་མདོ་དབུས་ཀྱི་བགྲོ་གླེང་མང་པོ་ཅིག་ཚུགས་ཡོད་རེད། ད་ཕར་ཤྲི་ལང་ཀར་ཐའི་ལེན་ག་ས་ག་ལ་ཕེབས་བྱས་ནས་ཚུགས་ཡོད་རེད། འོ་དེའི་སྐོར་ལ་སྐད་སྒྱུར་ཚར་མང་པོ་ཡོད་གནང་ཡོད་རེད། ད་དེའི་གི་ཉམས་མྱོང་དང་འབྲེལ་བའི་གི་སྟེང་ནས་སྐར་མ་20ཐམ་པ་ཅིག་ཨ་ནི་དེ་རིང་དེ་ལ་བགྲོ་གླེང་ཞུ་གི་ཡིན། འོ་དེ་འདྲ་ཅིག་ཨ་ནི་དགེ་བཤེས་ལགས་དེ་སྐད་སྒྱུར་ག་ཚོད་ཙམ་གནང་ཡོད་རེད། ད་དེ་ལ་མཛད་རིམ་དེའི་གི་ལས་གཞི་དེའི་སྟེང་ནས་ག་ཚོད་ཙམ་མཉམ་ཞུགས་གནང་ཡོད་རེད། ལགས་སོ། ཨ་ནི་ཚང་མ་ལ་ད་ལྟ་དགེ་བཤེས་བསྟན་པ་ལགས་གཙོ་བྱས་པའི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། ད་ལྟ་ད་དྲི་བ་དེ་གི་ལན་ཁ་ཐུག་ཞུ་བ་ཡིན་ན། ང་ཚོ་སྐད་སྒྱུར་དེ་ད་ཐེངས་མ་མང་པོ་ཅིག་བྱས་ཚར་རེད། དང་པོ་དེ་དཔེར་ན་ང་ཚོ་ད་གྲྭ་ཚང་སེ་ར་བྱེས་ཀྱི་ནས་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་2011ལོ་འགོ་བཙུགས་ནས་2024གི་བར་དུ་ཐེངས་མ་ལྔ་ཚོགས་ཟིན་པ་རེད། དེ་འདྲ་བྱས་དེའི་རིང་ལ་ད་2018ཐོ་བ་ནས་18 22 24བྱས་ནས་ལོ་གསུམ་རིང་ལ་དངོས་སུ་ད་ལྟ་ལོ་ཙཱ་བའི་ཞབས་ཕྱི་ཞུས་པ་ཡིན། དེ་སྔོན་ནས་ནི་ག་རེ་ཟེར་2016ལོ་དུ་བ་ལ་ལོ་ཙཱ་བའི་ད་རོགས་པ་ཙམ་བྱས་ནས་དེ་འདྲ་བྱས་རེད། དེ་ནས་2022ནས་འགོ་བཙུགས། 22གི་མཐའ་དང་23འགོ་དེ་ནས་འགོ་བཙུགས་ནས་ད་ལྟའི་བར་དུ་མུ་མཐུད་ནས་འགྲོ་བཞིན་པའི་ལེགས་སྦྱར་དང་པཱ་ལི་གི་ཆོས་བརྒྱུད་འཛིན་པའི་དགེ་འདུན་པའི་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཆེན་པོ་ཅིག་ད་ལྟ་ང་ཚོ་ནས་སྐུ་སྒེར་ཡིག་ཚང་ནས་དབུ་འཛུགས་གནང་ཡོད་རེད། དེའི་གི་ལས་གཞི་དེའི་ཐོག་ལ་ཡང་ད་ལོ་ཙཱ་བ་ཕལ་ཆེར་ལོ་བཞི་གི་རིང་ལ་ཞུས་ཟིན་པ་ཡིན། ད་ད་ལྟ་ལོ་ལྔ་པ་དེ་གཞི་ནས་ད་ལོ་གི་ལོ་མཐའ་དེ་ལ་མར་འགོ་བཙུགས་ནས་ཡོང་གི་རེད། འོ་དེ་འདྲ་ཡིན། ད་དེའི་རིང་ལ་ལོ་ཙཱ་བ་ད་ལོ་ཙཱ་བ་ཟེར་དགོས་རེད། ད་ཕར་ཚུར་སྐད་སྒྱུར་འདྲ་བོ་བྱས་ནས་ཨ་ནི་ཞབས་ཕྱི་ཡུན་རིང་པོ་འདྲ་ཅིག་ཞུས་པའི་སྐད་ཆ་རེད། ལགས་སོ་ལགས་སོ། རེད་རེད། ད་ད་ལྟ་སྤྱིར་བཏང་གི་ཤྲི་ལང་ཀ་ལ་ཕར་ཕེབས་ནས། ང་སྔོན་མ་ཕེབས་ཡོད་པའི་སྐབས་ལ་ཤྲི་ལང་ཀ་ལ་ཁྱེད་ཚོ་ཅིག་ཕེབས་ནས་བགྲོ་གླེང་དེ་འདྲས་ཀྱིས། ཐའི་ལེན་ཅིག་ཕེབས་དེ་འདྲས་ཀྱིས། ཨ་ནི་ལུང་པ་གཞན་པ་དེ་འདྲས་ལ་ཕེབས་ཡོད་རེད་ཡོད་མ་རེད། ད་ལྟའི་ཆ་ལ་ང་ཚོ་ཐའི་ལེན་དང་ཨ་ནི་ཤྲི་ལང་ཀ་གཉིས་ལ་ད། ཤྲི་ལང་ཀ་གཉིས་བྱས་ནས་ང་ཚོ་དེ་རྒྱ་གར་ལུང་པའི་ནང་ལ་བོད་ཀྱི་དགོན་པ་ག་བ་ག་ས་ལ་ནི་གདན་ས་སུ་གཙོ་བོ་བྱས་པའི་ད་དེ་ཚོ་ལ་ཕར་ཚུར་འདི་ནས་ཕེབས་རེས་གནང་ཡོད་རེད་མ་གཏོགས། དེ་ལས་གཞན་པ་ད་ལྟའི་ཆ་ལ་ཕེབས་ཡོད་མ་རེད། ཡིན་ནའི་ད་ད་ལོ་མུ་མཐུད་ནས་ཡང་རྒྱལ་ཁབ་གཞན་པ་དཔེར་ན་ད་ལྟ་ལའོ་སི་དང་དེ་ཚོ་ལ་མུ་མཐུད་ནས་ཕེབས་ཡ་རེད་འདུག་ཨ་ནི་ད་ལྟའི་ཆ་ལ་ཏོག་ཙམ་ཅིག་འགྲིག་གི་མེད་ཟེར་མ་གཏོགས། གཞན་ཕ་གི་མེན་མར་ཟེར་ན་མི་འདུག་འབར་མ་གི་ལུང་པ་ནང་ལ་ཡང་འགྲོ་རྒྱུ་གི་འཆར་གཞི་ཡོད་རེད། ད་ད་ལྟའི་ཆ་ལ་ལུང་པ་དེའི་ནང་ཡང་གནས་ཚུལ་ཏོག་ཙམ་འཕྲད་ནས་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་ཟེར་བ་དེ་འདྲ་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ཕ་གི་ལ་ཕེབས་དེ་འདྲའི་བགྲོ་གླེང་གནང་དེ་འདྲ་བྱེད་པའི་སྐབས་ལ་ད་ཁོང་ཚོ་དེའི་གནས་བརྟན་སྡེ་པ་ཟེར་དགོས་ན་འདྲ། ད་པཱ་ལི་གི་སྐད་སྟེང་ནས་ཡོད་ཆོག་དེ་ཚོ་གང་ག་མཉམ་ཞུགས་གནང་ཡོད་རེད། ང་སྔོན་མ་ཤྲི་ལང་ཀ་ལ་ཟླ་བ་གསུམ་གྱི་ཁོང་ཚོ་མཉམ་དུ་ཅིག་དེ་ཡི་དེ་གི་གནས་བརྟན་སྡེ་པ་དེ་ཚོ་ངེད་ཀྱི་ལྟ་བ་ཡིན་ན་ཁོང་ཚོ་ཏོག་ཙམ་འབར་མ་དེ་ཚོ་ཏོག་ཙམ་ཆོས་ཀྱི་སྟེང་ནས་ནང་ཆོས་ཀྱི་སྟེང་སློབ་སྦྱོང་གཏིང་ཟབ་པའི་གི་བཟོ་འདྲ་བོ་ཅིག་མཐོང་སོང་། ཨ་ནི་དགེ་བཤེས་ལགས་ཡིས་གཟིགས་མཐོང་བྱས་པ་ཡིན་ན་གནས་བརྟན་སྡེ་པའི་གི་ལུང་པ་ལྔ་འདྲ་བོ་ཅིག་བརྩིགས་འདུག་ཁོང་ཚོའི་ནང་ལས་ཀྱི་ཏོག་ཙམ་ག་རེ་ཡག་པའི་བཟོ་འདྲ་མཐོང་སོང་། སྐྱེ་ཏོག་ད་ཡག་པོ་ད་ཡོད་ཀྱི་རེད་ལགས་སོ། རེད། སྤྱིར་བཏང་ཡག་པོ་འདུག་ད་ཡིན་ན་ཁོ་ཆ་སྙོམས་འདྲ་ཞིག་ན་ཡང་ཡག་ངེས་འདྲ་ཞིག་བརྩི་ཁ་བྱས་པ་ཡིན་ན་ད། ད་ད་ལྟ་དེ་ཕལ་ཆེར་ད་ལྟ་དགེ་བཤེས་ལགས་གསུངས་པ་ད་ག་རང་རེད། འབར་མ་དགེ་སློང་རྣམ་པ་ཚོ་ནི་པཱ་ལིའི་ལུགས་ཀྱི་སྡེ་སྣོད་གསུམ་པོ་ལ་ད་ཁས་འཆེ་བ་བརྩི་གི་ཡོད་ས་རེད། ག་རེ་ཟེར་ན་ཁོང་རྣམ་པ་ཚོའི་ལུགས་ལ་ད་གཙོ་ཆེ་བ་མངོན་པ་དང་འདུལ་བ་གཉིས། དེའི་ནང་ནས་མངོན་པ་དེ་ཚོ་ལ་དངོས་གནས་དྲང་གནས་དཔེ་ཞིབ་ཚགས་པོ་སྦྱོང་གི་ཡོད་རེད་ཟེར་སློབ་སྦྱོང་། མངོན་པ་མཛོད་ད་མངོན་པ་མཛོད་ཟེར་རྒྱུ་མེད་ར། ད་ཆོས་མངོན་པའི་སྐོར་ལ། ཆོས་མངོན་པའི་སྐོར་ལ་ཁོང་རྣམ་པ་ཚོ་ད་དཔེ་སློབ་གཉེར་གནང་སྟངས་དེ་ཞིབ་ཆ་ཞེ་པོ་ཡོད་རེད་ཟེར་གི་འདུག་ཁོ་རང་ལུགས་སྲོལ་འདྲ་ཅིག་མངོན་པ་སློབ་སྦྱོང་བྱེད་དུས་ལ་དགོང་དག་མཚན་ལ། མཚན་ལ་སློབ་སྦྱོང་བཟོ་ཡ་འགོ་བཙུགས་ཀྱི་རེད། ད་དེ་ཟེར་དུས་ལ་ཕལ་ཆེར་འདི་ཡིན་ས་རེད། མཚན་ལ་ད་གནའ་སྔ་མོ་ཡིན་ན་དེ་ནག་ཁུང་ཉི་མའི་འོད་ཡོད་མ་རེད་བ། དེ་ནས་ད་མེད་ཡིན་དུས་ད་སློབ་ཐོག་ལ་གང་ཡོད་པ་དེ་ཕར་ཚུར་བགྲོ་གླེང་བཟོ་ཡ་མ་གཏོགས་དཔེ་ཆ་ལ་ལྟ་ཡ་ཟེར་ཡོད་མ་རེད་བ། དེ་བྱེད་དུས་རྐང་བཙུགས་ནས་ཉན་པོ་ཡོང་ཡ་གི་ཆེད་དུ་ནི་མཚན་མོ་ལ་སློབ་སྦྱོང་བཟོ་ཡ་གི་དེ་ལུགས་སྲོལ་ཡོད་རེད་ཟེར་གི་འདུག་དེ་འདྲ་ཡིན་དུས་ཏན་ཏན་རེད་འདུག་བསམ་བསམ་འདྲ་ཞིག་ང་ཚོ་ད་ན་ནིང་འབར་མའི་དགེ་སློང་མང་པོ་ཅིག་ང་ཚོ་ཚོགས་པ་དེ་ནང་ལ་ཕེབས་ཡོད་རེད། དེ་འདྲ་བཟོ་དུས་ལ་ས་རྡོ་རྗེ་གདན་ནས་བྱས། དེ་ནས་བོད་ཡུལ་ལ་འབྲས་སྤུངས་ཕྱོགས་བྱས། དེ་ནས་འབྲས་སྤུངས་ཟེར་ན་ར་སྟོད་རེད། ར་སྟོད་བྱས། དེ་ནས་ང་ཚོ་དེའི་རྗེས་ལ་དགའ་ལྡན་དུ་མཇལ་ཁ་ཞུས་པ་རེད། དེ་ནས་འདི་སེ་ར་ལ་ཡ་ཅིག་ཆོས་སུ་བསྐྱལ་བ་རེད། དེ་འདྲ་འདུག་དུས་ཕལ་ཆེར་ཟླ་བ་གཅིག་མ་ཟིན་ཙམ་ཞིག་ད་ང་ཚོ་མཉམ་པོ་ཕར་ཚུར་བགྲོ་གླེང་བྱས་ནས་ག་བ་ག་ས་ལ་སོང་བ་རེད། དེའི་སྐབས་ལ་ནི་ཕར་ཚུར་བགྲོ་གླེང་བྱས་དུས་ད་ཧ་གོ་ངོ་ད་ཡུན་རིང་པོར་བགྲོ་གླེང་བྱས་པ་ཡིན་ན་དེ་ནི་ཏན་ཏན་འབར་མའི་དགེ་སློང་རྣམ་པ་ཚོ་སློབ་སྦྱོང་དེ་གཏིང་ཟབ་པོ་འདུག་བསམ་ས་ཅིག་སྣང་བ་དེ་ཚོ་ཡོང་གི་འདུག་སྤྱིར་བཏང་ནི་ཤྲི་ལང་ཀའི་དགེ་སློང་རྣམ་པ་ཚོ་ཡག་པོ་འདུག་ལ། ཐའི་ལེན་དགེ་སློང་རྣམ་པ་ཚོ་ཡག་པོ་འདུག་རེད། དེ་ད་ཁོང་རྣམ་པ་ཚོ་ནང་ལ་ཡང་གཏིང་ཟབ་ཆེ་ཆུང་འདྲ་ཅིག་བསྡུར་བ་ཡིན་ན་ཕལ་ཆེར་འབར་མའི་དགེ་སློང་ཚོ་གཏིང་ཟབ་པ་འདུག་ལགས་སོ། ཨ་ནི་དེ་རེད། ང་ཕ་ལ་འགྲོ་བསྡད་པའི་སྐབས་སུ་ད་འབར་མ་གི་སྤྱིར་བཏང་གི་དགེ་སློང་དེ་ཚོ་ལ་ནང་ཆོས་སྟེང་ནས་གཏིང་ཟབ་པོ་དེ་འདྲ་ཤེས་ཀྱི་རེད་དེ། ཡིན་ན་ཡང་ང་ཚོ་འབར་མའི་གི་གྲྭ་པ་དེ་ཚོ་ང་ཚོ་གདན་སའི་གི་དགེ་བཤེས་རྣམ་པའི་གི་བཟོ་འདྲ་བོ་ཅིག་བྱས་ནས་ནང་ཆོས་སྟེང་ནས་དཔེ་ཤེས་ཚད་དཔེ་ཧ་ལས་པའི་གི་མཐོན་པོ་ཅིག་ག་རེ་ཤེས་ཡ་ཡོད་ན་ཤེས་ཡ་ཡོད་པ། ཡིན་ན་སྐད་རིགས་ཀྱི་སྟེང་ནས་འབར་མ་དེ་དབྱིན་ཇི་ཤེས་མཁན་ཧ་ལས་པའི་གི་ཉུང་ཉུང་འདྲ་བོ་ཡོད་པ་ཡིན་ན་སྐད་དེ་གོ་ཁག་པོ་ཞེ་པོ་ཅིག་ཡང་ཡག་པོ་ཁ་ཤས་བྱུང་ཡོད་ཀྱི་རེད། ང་དེ་དེ་འདྲའི་འདྲ་བོ་མ་གཏོགས་ཞུ་ཐུབ་མ་སོང་། ཡང་ཁོ་ཚོ་ཏོག་ཙམ་སྤྱི་ཚོགས་ཀྱི་སྟེང་ན་སློབ་སྦྱོང་དེ་ཞེ་དྲག་མེད་དེ་ཅུང་འདྲ་བོ་དེ་འདྲའི་གི་ཚོར་བ་ཅིག་བྱུང་སོང་། ལགས་སོ། དེ་ག་རེ་བདེན་པ་རེད་འདུག་ད་དེ་འབར་མ་གཅིག་པུ་རེད་མི་འདུག་སྤྱིར་བཏང་ནས་གདན་ས་གཅིག་པུ་རེད་མི་འདུག་དེ་ལུང་པ་ག་བ་ག་ས་ལ་འདྲ་བོ་རེད་འདུག་མི་གི་ཤྲི་ལང་ཀའི་དགེ་སློང་རྣམ་པ་ཚོ་ཕལ་ཆེར་དངོས་གནས་དྲང་གནས་ཀྱི་དོན་དམ་པའི་གི་དེ་དཔེ་ཆ་གི་ཐོག་ལ་མཁས་པ་ཡིན་ངེས་དེ་འདྲ་ཡིན་ན་ཡང་སྐད་རིགས་ལ་ཏོག་ཙམ་དཀའ་ངལ་འཕྲད་བསྡད་མཁན་འདྲ་བོ། ཡང་ག་རེ་ཟེར་རེད། སྐད་རིགས་ཡག་པོ་ཡིན་ན་ཡང་དཔེ་ཆ་ཞེ་དྲག་ཚད་མཐོན་པོ་ཞེ་དྲག་མེད་བསྡད་པ་འདྲ་བོ། དེ་དཀའ་ངལ་དེ་སྤྱིར་བཏང་བྱས་ནས་གཅིག་གྱུར་འདྲ་རེད་འདུག་ཡིན་ན་ཡང་ད་དེའི་དཀའ་ངལ་ཆེ་བ་དེ་ཏོག་ཙམ་ཕལ་ཆེར་འབར་མ་ལ། ཤྲི་ལང་ཀའི་ལུང་པ་བྱས་ནས་འབར་མ་བྱས་ཐའི་ལེན་བྱས་ཁོང་ཚོ་བསྡུར་བ་ཡིན་ན་ཕལ་ཆེར་འབར་མ་ཏོག་ཙམ་དཀའ་ལས་ཆེ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་ལ། ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཁོང་ཚོ་གི་སྐད་ཀྱི་སྒྲ་གདངས་དེ་ཏོག་ཙམ་དབྱིན་ཇི་གི་སྒྲ་གདངས་ཏོག་ཙམ་མ་དག་པའི་བཟོ་འདྲ་བོ་ཞིག་ཁོ་ཏོག་ཙམ་ཁག་པོ་འདུག་ཡིན་ན་ཡང་ད་ཁོ་ག་རེ་ཟེར་རེད། ན་ནིང་ང་ཚོ་སར་སླེབས་མཁན་དེ་ཚོ་མང་ཆེ་བ་དབྱིན་ཇི་ཡག་པོ་ཤེས་མཁན་དེ་འདྲའི་བཏང་འདུག་ལགས་སོ། ལགས་སོ་ལགས་སོ། ཨ་ལས་ལགས་སོ། དེ་ནས་དེ་ད་ཁོང་ཚོ་གི་འདུལ་བ་དེ་སྤྱིར་བཏང་ང་ཚོ་འདུག་ང་ཚོ་ཟེར་ན་ཁོང་ཚོ་ཟེར་ན་གང་ག་དེ་ལ་འདུལ་བའི་གི་གཞུང་དེ་ཨ་ནི་མངོན་པ་མཛོད་བྱེ་བྲག་སྨྲ་བའི་གི་ལུགས་ལ་བཞེད་ཡག་འདྲ་བོ་གྱུར་རོ། ཨ་ནི་ངས་གི་དེའི་གི་ཁོང་ཚོ་ས་ཀྱི་མཉམ་དུ་སྐད་ཆ་བཤད་དེ་དུས་ཁོ་རང་ཚོ་གི་ལྟ་བ་མཐར་ཐུག་དེ་བྱེ་བྲག་སྨྲ་བའི་གི་ལྟ་བ་དེ་ཟིན་ཡོད་པའི་གི་ཚོར་བ་འདྲ་བོ་ཅིག་སླེབས་སོང་། ངེད་ཚོ་དབུ་མ་པ་དང་ཐལ་འགྱུར་བ་ཞེས་བཤད་རོ། འོ་འདི་ཚོ་ལ་ཁོང་ཚོ་གི་དོ་སྣང་ཁོ་རང་སྤྲད་མེད་པའི་གི་ཚོར་བ་འདྲ་བོ་ཅིག་བྱུང་སོང་། དགེ་བཤེས་ལགས་ཡི་བི་ལ་རྒྱུས་མངའ་འདྲ་བོ་བྱས་པ་ཡིན་ན་ཁོང་ཚོ་གི་ལྟ་བ་མཐར་ཐུག་དེ་ག་འདྲ་འདྲ་བོ་ཟིན་ཡོད་པའི་གི་ཚོར་བ་ཅིག་བྱུང་སོང་། ལགས་སོ། ད་ང་ཚོ་ངོས་ནས་ཕར་ལྟ་སྟངས་བྱས་ན་གནས་བརྟན་སྡེ་པ་རྣམ་པ་ཚོ་ཕལ་ཆེར་བྱེ་བྲག་སྨྲ་བའི་ལྟ་བ་འཛིན་པ་ཞེས་ཀྱང་ཨ་བཟོ་དེ་རེད་པ། བྱེ་བྲག་སྨྲ་བ་ཡིན་ཤག་ཤག་བརྩི་དེ་རེད་དེ། དངོས་གནས་ཕར་ཚུར་བགྲོ་གླེང་བྱས་ཡོང་དུས་ཁོང་རྣམ་པ་ཚོ་བྱེ་བྲག་སྨྲ་བ་ཡིན་དུ་གསུང་གི་མི་འདུག་བྱེ་བྲག་སྨྲ་བ་ལ་རྒྱུས་ཞེ་དྲག་མི་འདུག་དེ་ནས་བྱེ་བྲག་སྨྲ་བ་དང་ནི་མདོ་སྡེ་པ་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་ཧ་ཅང་གི་རྒྱུས་ཆེན་པོ་མི་འདུག་ཕལ་ཆེར་ད་ཁ་ཤས་ད་ཡང་ག་རེ་ཟེར། ད་ལྟ་འདི་ཐོས་པ་ཆེན་པོ་དེ་འདྲ་འདུག་ད་དེ་ཟེར་མཁྱེན་རྒྱ་ཆེན་པོ་དེ་འདྲ། མཁྱེན་རྒྱ་ཆེན་པོ་ཁ་ཤས་ཡང་ཀློག་གི་ཡོད་ས་རེད་པ། དེ་འདྲ་བྱེད་དུས་ཧ་གོ་གི་འདུག་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ཁོང་ཚོ་བྱེ་བྲག་སྨྲ་བ་དང་བྱེ་བྲག་སྨྲ་བའི་ནང་ནས་མར་སྡེ་པ་18བྱེད་སྟངས་དང་དེ་ཚོ་སྐད་ཆ་བཤད་དུས་ཁྱོན་མང་པོ་ཞེ་པོ་ཅིག་གོ་མ་མྱོང་བའི་བཟོ་འདྲ་ཞིག་རེད་འདུག་དེ་འདྲ་བྱེད་དུས་ལ་ཁོང་ཚོ་རྩ་བའི་ཆ་ནས་ང་ཚོ་བྱེ་བྲག་སྨྲ་བ་རེད་ཟེར་ཡ་འདྲ། མདོ་སྡེ་པ་རེད་ཟེར་ཡ་འདྲ། ཞེ་དྲག་ཞེ་དྲག་སྐད་ཆ་བཤད་ས་མི་འདུག་ཁོང་རྣམ་པ་ཚོ་གཙོ་བོ་ཡིན་ནི་མ་ད་འདུལ་བའི་གི་ཕྱག་བཞེས་དེ་ཉམས་ལེན་ཡག་པོ་ཅིག་གནང་ནས་སླེབས་པ་དང་། དེའི་ཁ་ལ་ནི་མངོན་པའི་གི་ད་ལ་སློབ་གཉེར་དེ་གཉིས་ཀ་ལ་ཡག་པོ་ཡོད་ས་རེད། སྤྱིར་བཏང་གཉིས་ཀ་ཟེར་དགོས་ར། ད་ལྟ་ཤྲི་ལང་ཀ་དང་དེ་གནས་བརྟན་སྡེ་པའི་གི་ད་ཆོས་དར་ས་མང་ཆེ་བ་དེ་ལ་སྤྱིར་བཏང་མངོན་པའི་གི་དེ་སློབ་གཉེར་དེ་ཡག་པོ་འདུག་སྤྱིར་བཏང་ཡག་པོ་ཡོད་ཡིན་ས་རེད་མ་གཏོགས་གཞན། ད་ལྟ་དེ་ང་ཚོ་གི་གྲུབ་མཐའི་སྐད་ཆ་དེ་ཚོ་དེ་ཞེ་དྲག་ཞེ་དྲག་མི་འདུག་ལྷག་པར་དུ་ཡང་ལྟ་བའི་གི་ཆ་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་ལ་ཆ་མཚོན་པ་ཡིན་ན་ནི་དཔེ་གཞན་དོན་གཉིས་སེམས་ཙམ་པ་དང་དབུ་མ་པ། དབུ་མ་པའི་ནང་ལ་ནང་གསེས་མང་པོ་ཕྱེ་ནས་ ནང་གསེས་ཀྱི་ལྟ་གྲུབ་ཀྱི་ཆ་ནས་སྐད་ཆ་ཕྲ་རགས་སྐད་ཆ་མང་པོ་བཤད་རྒྱུ་ཡོད་རེད་བ། ཁོང་རྣམ་པ་ཚོ་དེ་འདྲའི་རང་སྐད་ཆ་མི་འདུག་ལ། ད་ལྟ་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་བཤད་དུས་ཁོང་ཚོ་ལྟ་བ་བཀའ་རྟགས་ཕྱག་རྒྱ་གསུམ་གསུང་གི་འདུག་གསུང་བའི་ནང་ནས་བདག་མེད་པ་དེ་གསུང་གི་འདུག་སྟེ། བདག་མེད་པ་གསུང་གི་འདུག་སྟེ་བདག་མེད་པའི་ངོ་བོ་ག་རེ་རེད། དམིགས་པ་ག་རེ་རེད། རྣམ་པ་ག་རེ་རེད་ཟེར་སྐད་ཆ་དྲིས་ཡོང་དུས། ཞེ་དྲག་གཏིང་ཟབ་པོ་རེ་གསུང་གི་མི་འདུག་ལགས་སོ་ལགས་སོ། འོ་དེ་ཡིན་ས་རེད། ཁོང་ཚོ་གི་ཆོས་དེ་སྔོན་མ་རྒྱ་གར་གྱི་ཆོས་དར་སྔ་ཤོས་འདྲ་བོ་ཅིག་ཡིན་དུས་དེ་ཁོ་རང་ཚོ་ཤྲི་ལང་ཀ་ལ་ཤྲི་ལང་ཀ་ལ་གཞན་དག་ཕར་བཀྲམ་ས་ཀྱོག་དེ་འདྲ་ཅིག་ཡིན་དུས། གཞན་དག་མང་པོ་ཅིག་ཁོ་རང་ཚོ་གི་བསྒྱུར་ཡག་དང་དོ་སྣང་དང་ཕལ་ཆེར་མ་བྱས་པའི་གི་ཚོར་བ་འདྲ་བོ་ཅིག་སླེབས་སོང་། ང་ཚོ་བོད་ལ་ཚུར་སླེབས་ཚར་དུས་གྲུབ་མཐའ་བཞི་དང་ད་དེའི་གི་གྲུབ་མཐའ་བཞི་ཡི་ནང་ལོགས་ལ་སྡེ་ཚན་དབྱེ་བ་མང་པོ་བྱས། ད་བོད་ལ་རྦད་དེ་ཆོས་དར་ཆེ་བྱས། དེ་ལ་དཔྱད་པ་ཞེ་པོ་ཅིག་བྱས་བྱས། དེའི་མགོ་ལ་རྗེ་རིན་པོ་ཆེ་ཕེབས་བྱས་དྲང་ངེས་ཟེར་བའི་གི་དབྱེ་བ་ཅིག་ཕྱེ་བྱས་མང་པོ་ཅིག་དཔེ་ཆ་སྡེ་ཚན་འདིའི་ཕྱོགས་ལ་ཁོ་རང་ཚོ་ཕྱོགས་གཏོགས་དེ་རེད། འདིའི་ཁོ་ཕྱོགས་གཏོགས་དེ་འདྲ་རེད་ཟེར་ལྟ་བདེ་བོ་ཅིག་བཟོས་ཡོད་རེད། དེ་འདྲའི་ཅིག་མི་ཡིན་ས་རེད་དྲན་སོང་། ཁོ་ཚོ་གཙོ་བོ་འདྲ་བོ་ཅིག་བསམ་གཏན་ད་བསམ་གཟུགས་དེ་གཙོ་བོ་འདྲ་བོ་སྒོམ་ཡག་འདྲ་བོ་ཅིག་སྒོམ་ཡག་དེ་གཙོ་བོ་བསམ་གཟུགས་དེ་ཡིན་པའི་གི་བཟོ་འདྲ། བདག་མེད་པ་དང་མི་རྟག་པ་དེ་བཤད་ཡོད་པའི་བཟོ་འདྲ། དེ་ལས་གང་ནས་ཞེ་པོ་ཞེ་པོ་ཅིག་ད་ལྟ་བྱེ་བྲག་སྨྲ་བའི་གི་ལྟ་གྲུབ་འདྲ་བོ་ཅིག་ཕལ་ཆེར་འགྲོ་དེ་མེད་ན་བསམ་པའི་གི་ངའི་གི་ཚོར་བ་འདྲ་བོ་དེ་འདྲ་ཅིག་བྱུང་སོང་། ད་ཞེ་པོ་ཅིག་ད་ང་སྐད་སྐྱོ་བོ་རེད། ཞེ་པོ་ཞེ་པོ་ཅིག་མགོ་ཚོས་མ་སོང་། ཡིན་ན་ཁོ་རང་ཚོ་ཤེས་ཐོག་པ་ལྟ་དེ་ལགས་སོ། ཨ་ནི་དགེ་བཤེས་ལགས་དེའི་འདུལ་བའི་གི་སྐོར་དེ་ཚོ་ཁོང་ཚོ་ཕྱག་ལེན་ད་དེ་ཚོ་ག་འདྲ་འདྲ་བོ་མཐོང་གནང་སོང་། ང་ཚོ་བོད་བརྒྱུད་བོད་པ་དང་བྱས་པ་ཡིན་ན་ཁོང་ཚོ་བྱས་པ་ཡིན་ན་འདུལ་བའི་གི་ཕྱག་ལེན་སྐོར་དེ་ག་འདྲ་འདྲ་བོ་མཐོང་གནང་སོང་། ད་ཁོང་རྣམ་པ་ཚོས་འདུལ་བའི་ཕྱག་ལེན་དེ་ད་ཉམས་ལེན་གྱི་ནང་ནས་ཡོད་ན་མེད་ན་དེ་བརྩི་གནང་གི་འདུག་དེ་ནས་ད་ནང་ཆོས་བརྒྱུད་དེ་ནས་ཁོ་དགེ་ཚུལ་སློང་གི་སྡོམ་པ་ཞུས་ཚར་ནས་ད་ཉམས་ལེན་ཡོད་ན་མེད་ན་དེ་ད་ང་ཚོ་བོད་བརྒྱུད་ནང་བསྟན་ནང་བཞིན་རེད་མི་འདུག་བོད་བརྒྱུད་ནང་བསྟན་ལ་ཡང་ཁོ་དེ་ལས་ལྷག་པ་ཁོ་གསང་སྔགས་ཀྱི་སྐོར་ལ་དེ་ནས་ཉི་མ་རེ་རེ་བཞིན་དུ་ཁ་འདོན་འདོན་ཡ་ལ་སོགས་པ་ད་པ་ཚ་མི་ཚ་བཟོ་ཡ་ཅིག་ཡོད་དེ་རེད་བ། དུས་ཚོད་དཔེ་འདང་མི་འདུག་བཟོ་བསྡད་ཡ་ཅིག་ད་སོ་སོ་སོ་པ་པ་ཅིག་ཡོད་དེ་རེད་བ། དེ་ཁོང་རྣམ་པ་ཚོ་དེ་འདྲའི་གལ་མེད་པ་ཡིན་དུས་ད་གཙོ་བོ་འདུལ་བའི་གི་སྐོར་དེ་ཉམས་ལེན་གནང་ཡ་དེ་མ་གཏོགས་གཞན་མེད་པའི་བཟོ་འདྲ་བོ་ཞིག་འདུག་ཕར་ལྟ་དུས་ལ་ཕར་མཇལ་དུས་ལ་ད་ཡང་མི་ཚེ་རྒྱུ་ཚད་གསུང་གི་མེད་པ་ཡིན་དུས་ང་ཚོ་ཏག་ཏག་ཅིག་ཏུ་བཤད་ཤེས་ཀྱི་མ་རེད་བ། ཕྱི་ལོགས་ནས་ཕྱི་ཡི་རྣམ་པ་ཕར་ལྟ་དུས་དེ་འདྲ་ཞིག་མ་གཏོགས་མེད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ད། དེ་ནས་ཕྱག་ལེན་གཙོ་བོ་འདྲ་བོ་དེ་འདུལ་བ་དེ་ཡིན་དུས་དེ་འདུལ་བའི་གི་སྐོར་ལ་དཔེ་ཕྱག་ལེན་དངོས་གནས་ཞིབ་ཚགས་པོ་གནང་གི་ཡོད་པ་དང་། ལྷག་པར་དུ་ཡང་ཨ་ནི་མི་གི་ང་ཚོ་ད་བལྟས་ཚེ་སྡེ་ལྔ་ཡི་ནང་ནས་མར་སྤོང་བདུན་དང་དེ་ནས་དེའི་འོག་ནས་མར་ལ་ཉེས་བཤད་ནང་སླེབས་ཡོང་དུས་ཉེས་བཤད་ཀྱི་སྐོར་དེ་ཚོ་གཅིག་བྱེད་དུས་ལ་ཆུང་ཆུང་འདྲ་བོ་རེད་དེ་གཅིག་བྱེད་དུས་ཞིབ་ཚགས་ཆེན་པོ་རེད་བ། འོ་དེ་ཚོ་གི་རིགས་དེ་ནི་དཔེ་ཞིབ་ཚགས་པོ་གནང་གི་འདུག་བསམ་ས་ཞིག་ལྷག་པར་དུ་ཡང་ད་དངོས་སུ་ང་ཚོ་དང་ཁྱད་པར་ཆེན་པོ་ཡོད་པ་དེ་ཕྱི་དྲོ་ཁ་ཟས་སྐོར་དེ་རེད། ད་དེ་དཔེ་དངོས་ཤུགས་བརྒྱུད་གསུམ་ནས་ནི་དེའི་སྐོར་ལ་ནན་པོ་འདྲ་ཅིག་གནང་གི་འདུག་བསམ་ས་ཞིག་སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་རེད་འདུག་ལགས་སོ། ཕྱི་དྲོ་ཁ་ཟས་དེ་སྤྱིར་བཏང་གི་ཁོ་ཚོ་གི་ཆུ་ཚོད་12་ཕྱེད་ཀ་དུ་བ་ཅིག་ཡིན་ས་འོ། དེ་ནས་སླེབས་ཚར་ན་ཕྱི་དྲོ་ཁ་ཟས་ཟ་མི་ཆོག་པ་དེ་འདྲ་ཅིག་རེད། ཡིན་ན་དེ་དགོང་དག་དུ་བ་ལ་ང་ཚོ་ཡིན་ན་བོད་པ་ཡིན་ན་རྩམ་ཐུག་ལབ་རོགས། རྩམ་ཐུག་སོགས་འདྲ་བོ་ཅིག་ག་བོ་ཅིག་ཡང་དེ་ཤོག་ཨོ་ཙི་ཡོད་ཅོག་ཅིག་སྤྲད་འདུག་ད་གང་ལྟར་སྲོག་ལ་རྒྱག་ཡ་མེད་ཅོག་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་འགྲིག་ཡོད་པའི་ངོས་འཛིན་འདྲ་བོ་སྐྱེ་གི་འདུག་ང་སྔོན་མ་དེ་ཕ་ཡུལ་ལ་འགྲོ་དུས་ཁོ་ཚོ་གིས་དེ་འདྲ་ཅིག་ལབ་སོང་། ང་ཚོ་གི་སེམས་ནང་ལ་སྐད་ཆ་དེ་ཁྱོད་རང་ལ་དྲིས་ན་འགྲིག་གི་རེད་པས་ལབ་སོང་། ང་དེ་ལ་ཡོད་ས་དེ་ལ་ད་གནས་བརྟན་སྡེ་པའི་གི་གྲྭ་པ་20་ཡན་ཡོང་གི་ཡོད་རེད། ད་ང་ཚོ་ག་ས་ག་ལ་འགྲོ་བྱེད་འོ་རེད། འགྲིག་རེད་ལབ་ཡིན། ཨ་ནི་ཁྱོད་རང་ཚོ་བོད་བརྒྱུད་ནང་བསྟན་ལ་འདུལ་བ་ཟེར་བ་དེ་ཡོད་རེད་པས་ཟེར། ཡོད་རེད་ལབ་ཡིན། ཁྱོད་རང་ཚོ་ལ་མང་ཡོད་རེད། ད་ལྟུང་བའི་སྐོང་གྲོགས་དེ་ཚོ་ཁྱོད་རང་ཚོ་ལ་མང་ཡོད་རེད་ལབ་ཡིན། ཨ་ནི་ཁྱོད་ཚོ་དེ་གྲྭ་པ་དེ་ཚོ་གང་ག་དེ་ལ་གྲྭ་ཆས་གོན་ནས་སྐྱེ་དམན་ཁྲིད་ནས་བསྡད་དུ་མི་འདོད་དེ་ག་འདྲས་རེད། དེ་གསང་སྔགས་ཉམས་ལེན་ཡིན་ཟེར། གྲྭ་པ་གང་ག་དེ་ལ་སྐྱེ་དམན་ལེན་ཆོག་མ་རེད། འདི་ང་ཚོ་གི་མཐོང་སྣང་ཁྱད་མཚར་ཞིག་མཐོང་འདུག་གྲྭ་པ་རྒྱ་མཚོ་དེ་སྐྱེ་དམན་ཡོད་པའི་གི་ཚོར་བ་སླེབས་འདུག་ལབ་སོང་། ཁོ་ཚོ་གི་ཚོ་ང་ཚོ་གི་འདུལ་བ་ལ་ལྟ་རྟོག་ག་འདྲས་ཅིག་འདུག་ང་དེ་འདྲས་ཀྱི་དྲི་བ་ཅིག་གཏོང་སོང་། ལགས་སོ་ལགས་སོ། ད་དེ་དངོས་གནས་མང་པོ་ཅིག་ལ་དེའི་ལྟ་སྣང་དེ་ཡོད་ས་རེད། ད་ང་ཚོ་ད་སྔགས་པའི་སྡེ་ཅིག་ཡོད་རེད་པ། སྔགས་པའི་སྡེ་ཅིག་ཡོད་དེ་དེ་གི་རིག་པ་དེ་ཕར་ཚང་མ་ལ་གཅིག་གྱུར་གྱི་གཏོང་བ་དང་འགྲོ་མཁན་འདྲ་བོ་ཁ་ཤས་ཡོད་ས་རེད་ལ། ཁ་ཤས་ཡང་ང་ཚོ་དྲང་པོ་བཤད་ན་ད་བོད་པ་ཟེར་དགོས་རེད་ག་རེ་ཟེར་རེད། བོད་བརྒྱུད་ནང་བསྟན་འཛིན་མཁན་གྱི་མི་རིགས་གཅིག་སོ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 ་ད་སྔགས་པ་འདྲ་བོ་ཡིན་ན་འདྲ། ཡང་མིན་ན་ཁོ་སྔོན་མ་གྲྭ་པ་བྱས་ནས་ད་ག་རེ་ཟེར་རེད། གྲྭ་པ་ལོག་ནས་སྐྱེ་དམན་ཡོད་བསྡད་པའི་བཟོ་འདྲ་བོ་ཡོད་ན་ཡང་ད་དུང་གྲྭ་ཆས་མ་ཕུད་ནས་མུ་མཐུད་ནས་བསྡད། ཨ་ནི་མི་ལ་ཕར་ཁོ་རང་ཉེ་འཁོར་ལ་དེ་ཚོ་ལ་ཁྱབ་བསྒྲགས་བཟོ་དུས་ལ་ང་ཚོ་བོད་པའི་གི་དེ་གྲྭ་པ་དེ་འདི་འདྲ་རེད་ཟེར་ནས་འདི་འདྲ་རྐྱང་རྐྱང་རེད་ཟེར་ལབ་བཞག་རྒྱུ་དེ་འདྲ་མང་པོ་ཡོད་ས་རེད། ད་དེ་གི་ལོག་རྟོག་དེ་ཞེ་པོ་དཔེ་བཞག་འདུག་དེ་དཔེ་ཡོད་པས་ངས་ད་ག་སེ་བཤད་མེད། ན་ནིང་སྔོན་མ་ང་ཚོ་2018་ལོ་ལ་འདི་གྲྭ་ཚང་སེ་ར་ཞིག་གི་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་ཆེན་པོ་དེ་ཚོགས་པའི་སྐབས་ལ་ཨ་ནི་རྒྱལ་ཁབ་ག་བ་ག་ས་ནས་གདན་འདྲེན་ཞུས་རེད། རྒྱལ་ཁབ་ཕལ་ཆེར་དྲུག་བདུན་ཅིག་ནས་གདན་འདྲེན་ཞུས་རེད། དེ་ནས་ཕ་གི་མ་ལེ་ཤི་ཡ་ནས་ཡིན་ན་སིང་ག་པོར་ཡིན་ན་དུ་བ་ཅིག་ནས་དགེ་སློང་གཅིག་གཅིག་པོ་ཅིག་ཕེབས་སོང་། དེ་དགེ་སློང་དེ་ལ་ནི་ཁོ་རང་ཞག་ཤི་བར་དེ་རེད། བུ་མོ་ཅིག་ཁྲིད་འདུག་དེ་བུ་མོ་དེ་གིས་བཤད་རེད། ད་ང་ཚོ་དེ་འདུལ་བ་ནས་ནི་ཆོས་ར་ནང་ལ་དེ་ཆོས་ར་ཚོགས་པའི་སྐབས་ལ་ནི་གཟུགས་པོ་ཁྲིད་རེད་བ། གཟུགས་པོ་ཁྲིད་དེ་འདྲ་སོང་ནི་གཡས་གཡོན་ཚང་མ་པའི་དགེ་སློང་རྐྱང་རྐྱང་བྱས། བུ་མོ་རྐང་གཅིག་མཐོང་རྒྱུ་མེད་པའི་སྐབས་དེ་དུས་ནི་བུ་མོ་དེ་པས་ཁོ་རང་ཁོ་རང་འགྱོད་པ་བྱས་ནས་ཁོ་རང་མགོ་ལ་གཞུས་ནས་པས་ད་ངས་སྡིག་པ་བསགས་འདུག་ང་སྡིག་པ་བསགས་འདུག་ཟེར་ནས། ཁོ་རང་ག་རེ་བྱས་ནས་ཟེར་ངས་སྐད་ཆ་དྲིས། ད་ངས་པས་སྐུར་བ་ཞེ་པོ་བཏབ་ཚར་འདུག་གྲྭ་པའི་ད་ལྟ་བོད་པའི་གི་དགེ་སློང་རྣམ་པ་ཚོར་ངས་སྐུར་བ་ཆེན་པོ་བཏབ་ཚར་འདུག་དགེ་སློང་གཙང་མ་ཡོད་མ་རེད་བསམ་པའི་སོ་སོ་ལ་ལྟ་བ་ཡོད་ལ་ད་ག་ནང་བཞིན་ཁ་ནས་ལ་བཤད་ཚར་མྱོང་། དེ་འདྲ་ཡིན་ན་ངས་སྐུར་འདེབས་ཆེན་པོ་བསགས་ཚར་འདུག་ཟེར་ཁོ་རང་པས་ཧ་འགྱོད་པ་ཞེ་པོ་བཟོ་གི་འདུག་ངས་རྒྱུ་མཚན་དྲིས། དེ་འདྲ་ག་རེ་བྱས་ནས་ཡོང་རེད་ཟེར་ལབ་ཡིན། ང་ཚོའི་ལུང་པའི་ནང་ལ་ཁོ་རང་ལྟ་བ་དེ་འདྲ་ཡོད་རེད་ཟེར། ཨ་ནི་བོད་པའི་གི་ད་གྲྭ་པ་ཟེར་ན་ད་དགེ་སློང་གཙང་མ་མ་ཡིན་པ། ཨ་ནི་སྔགས་པ་ཟེར་གི་རེད་བ། ད་དེ་མདོར་ན་ཨ་ནི་ཡོན་ཅན་ཡིན་པ། ཡོན་ཅན་རྐྱང་རྐྱང་ཡིན་པ། འོ་དེ་གི་བཟོ་འདྲ་ཅིག་ཆགས་པའི་བཟོ་འདྲ་ཅིག་ལྟ་བ་དེ་ཡོད་རེད་ཟེར་གི་འདུག་ཨ་ནི་ང་གཞི་ནས་ཧ་ལས་སོང་། ཨ་ཡོང་རྒྱུ་ངས་ཁོ་ལ་ཕལ་ཆེར་སྐད་ཆ་དེ་དྲིས་ཡིན། དེ་འདྲ་བྱེད་དུས་ནི་དེ་འདྲ་བཤད་མཁན་ཡོད་རེད་ཟེར་འདུག་ཁོང་ཚོར་ང་ཚོ་བོད་པ་འདྲ་བོ་ཁ་ཤས་ཕ་གིར་སླེབས་བསྡད་མེད་འགྲོ། དེ་འདྲ་བཤད་མཁན་ཡོད་རེད་ཟེར་གི་འདུག་ཨ་ནི་ང་ཞེ་པོ་ཧ་ལས་སོང་ད། སོ་སོ་དེ་འདྲ་ཡིན་ན་མི་ཚང་མ་དེ་འདྲ་བོ་རེད་ཟེར་ནས་བཤད་ཉན་ས་མ་རེད་བ། བསམ་བསམ་འདྲ་བོ། དེ་ཚོར་སྣང་དེ་དཔེ་ཆེན་པོ་བྱུང་སོང་། ལགས་སོ། འདི་ང་ལ་དེ་ཁྱོད་ཚོ་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་རོགས། སྐྱེ་དམན་ལེན་ཆོག་རོགས། གྲྭ་པ་ཡིན་ན་གལ་ཡོད་མ་རེད་བ་ལབ་འདུག་ཚིག་ག་པར་བཞག་དགོས་རེད་ཟེར། འདི་འདྲ་ལ་དེ་འདྲ་ལབ་ཡ་ཡོད་མ་རེད། ང་ཚོ་འདུལ་བ་ཉམས་ལེན་བྱེད་དགོས་ཡོད་རེད་ལབ་ཡིན། ཨ་ནི་འདུལ་བ་ཉམས་ཁྱོད་ཚོ་ཨ་ནི་དེ་སྐྱེ་དམན་ལེན་ཆོག་པའི་གི་གསང་སྔགས་ཉམས་ལེན་ལ་ཚིག་ག་པར་བཞག་དགོས་རེད་ཟེར། ད་དེ་ཐིག་ལེ་ཡར་འདྲེན་ཟེར་ཡ་ཅིག་ཡོད་རེད་ལབ་ཡིན། ཐིག་ལེ་ཡར་འདྲེན་ཟེར་བ་དེ་བྱེད་ཐུབ་ན། ཨ་ནི་སྐྱེ་དམན་ལེན་ཆོག་པའི་གི་ད་ཀྱི་རིག་མ་གཏད་ཆོག་པའི་གི་ཆོག་མཆན་དེ་ཡོད་རེད་ལབ་ཡིན། ཨ་ནི་བླ་མ་དེ་ལ་སྤུ་སྐྱེས་འདུག་ན། ད་དེ་གསང་སྔགས་ཀྱི་ཉམས་ལེན་བྱེད་ཡག་གི་གནས་ཚུལ་དེ་སླེབས་ཡོད་མ་རེད། རྫུན་མ་ཡིན་པས་ཁྱབ་རེད་ལབ་ཡིན། རྗེས་མ་མ་འོངས་པ་ལ་ཁྱོད་རང་ཚོ་བླ་མ་དེ་རིག་མ་གཏད་ཡོད་ཟེར་ནས་འདི་ལ་སྤུ་སྐྱེས་འདུག་པ་ཡིན་ན། འོ་དེ་རིག་མ་གཏད་པའི་གི་གནས་ཚུལ་དེ་ཡང་སླེབས་ཡོད་མ་རེད། རྫུན་མ་རེད་ལབ་ཡིན། དེ་རྗེས་མ་ཡིད་ཆེས་མ་བྱེད་ལབ་ཡིན། ང་ཚོ་སྐུ་ཕྲེང་13པ་རེད། འོ་དེ་འདྲའི་གི་སྐབས་སུ་ཨ་ནི་ཀྱི་བླ་མ་ཡུམ་བསྟེན་མཁན་མང་པོ་ཅིག་བྱུང་བྱས་ནས་གང་ག་དེ་ལ་རྒྱུགས་སྤྲོད་འདྲ་བོ་སློང་དུས་བླ་མ་གཉིས་མ་གཏོགས་རྒྱུགས་འཕྲོད་ཡོད་མ་རེད། ང་ཚོ་གནས་སྟངས་དེ་འདྲ་དེ་འདྲ་ཡོད་རེད། འདི་ཚོ་རྫུན་མ་རེད་ལབ་ཡིན་ངེས་ཀྱི། འོ་ཁོ་ཚོ་གི་ལྟ་སྟངས་དེ་འདྲ་ཅིག་འདུག་ད་བོད་པའི་གི་ཆོས་ཟེར་དུས་གང་ག་དེ་ལ་གཙང་མ་མ་ཡིན་པ་དང་། ཨ་ནི་ཀྱི་དེ་ནས་གཞུག་ལ་ང་ཚོ་གི་འདུལ་བ་དེ་ཚོ་བལྟ་འོང་དུས་ཀོང་ཀྲོའུ་དེ་ཚོ་གི་འདུལ་བའི་ཀོང་ཀྲོའུ་དེ་ཚོ་གི་སྟེང་ནས་དགེ་བཤེས་ལགས་ཡི་ཁྱད་པར་འདྲ་བོ་ག་འདྲ་ཅིག་མཐོང་སོང་། ཨོ་ལགས་སོ། ད་ད་ལྟ་འདུལ་བའི་གི་ཁྲིམས་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་བྱས་ན་ནི་253རེད་བ། ལྟུང་བ་སྡེ་ལྔ། ལྟུང་བ་སྡེ་ལྔ་མ་གཏོགས་བརྩི་གི་མ་རེད་བ། མི་དགེ་ལ་རྩོད་པའི་གཞི་དེ་ཚོ་དེ་སྡེ་ནང་ལ་ཡར་བརྩི་གི་ཡོད་མ་རེད་བ། དེ་ནས་ད་ཁོང་རྣམ་པ་ཚོ་ཡང་ནི་རྩོད་པའི་སྡེ་དེ་ཡང་རྩོད་པའི་གཞི་དེ་ཚོ་ཡང་ཡ་ག་རེ་ཟེར་རེད། སྡེ་གཅིག་ནང་ཡར་བརྩི་ནས་མདོར་ན་ཕལ་ཆེར་ལྟུང་བ་སྡེ་བདུན་བཞག་གི་འདུག་བསམ་སོང་། ལྟུང་བ་སྡེ་ང་ཚོ་ཡིན་ན་ལྟུང་བ་སྡེ་ལྔ། ཕམ་པ་ནས་བརྩིས་པའི་ཕམ་པ་ནས་ཉེས་བྱས་བར་དུ་ལྟུང་བ་སྡེ་ལྔ། ཁོང་རྣམ་པ་ཚོ་ཕམ་པ་ནས་མི་དགེ་རྩོད་པའི་གཞི་རྩོད་པ་ཞི་བར་བྱེད་པའི་ཆོས་ཀྱི་བར་དུ་ཕལ་ཆེར་སྡེ་བདུན་ཡིན་ས་ཡོད། དེ་བྱས་ད་དེ་ནས་མར་གྲངས་ཀ་དེ་རྒྱག་ཡོང་དུས་ལ་གྲངས་ཀ་རྒྱག་ཡོང་དུས་གྲངས་ཀ་ཆུང་ནས་མི་འདྲ། ང་ཚོ་223། ཁོང་རྣམ་པ་ཚོ་227རེད། དེ་བཟོ་དུས་ལ་ད་གྲངས་ཀ་མི་འདུག་པ་མང་བ་དེ་ག་བ་ནས་ཡོང་གི་འདུག་ཟེར་ནས། ལྟུང་བྱེད་འབའ་ཞིག་པ་དང་། འབའ་ཞིག་པའི་ནང་ལ་གྲངས་ཀ་གཉིས་མི་འདྲ་བ་ཡོད་རེད། གཉིས་གཅིག་པོ་རེད། གྲངས་ཀ་གི་ཆ་ནས་གཉིས་རེད། ད་ཡང་ནང་གསེས་མར་ཞིབ་ཚགས་པོ་བཟོས་ན་ནི་མ་འདྲ་བ་ཏོག་ཙམ་འདུག་དེ་ནས་ཉེས་བྱས་ཀྱི་ནང་ལ་ད་དཔེ་གྲངས་ཀ་སྐོར་དཔེ་ཁྱད་པར་ཆེན་པོ་ཤོར་སོང་བ་རེད་ལ། ནང་ལ་མར་བརྩི་ཡོང་དུས་ལ་ཁྱད་པར་ཆེན་པོ་འདུག་ཁོང་ཚོ་ཕལ་ཆེར་ཉེས་བྱས་75མ་གཏོགས་ཡོད་མ་རེད། ང་ཚོ་ཉེས་བྱས་110རེད་བ། རེད། 110རེད་བ། ཨོ། 110། ཨོ་དེ་ཉེས་བྱས་110བྱས། ཨོ་ད་དེ་ནས་ཁྱད་པར་ཤོར་གི་འདུག་དེ་ནས་ང་ཚོ་མི་དགེ་རྩོད་པ་ཞི་བྱེད་ཀྱི་ཆོས་བདུན་དེ་ང་ཚོ་དེ་ནང་ལྟུང་བའི་ནང་ལ་ཡར་བརྩི་གི་མ་རེད་བ། ཁོང་རྣམ་པ་ཚོ་རྩོད་པ་ཞི་བྱེད་ཆོས་བདུན་དེ་ལྟུང་བའི་ནང་ལ་ཡར་བརྩི། ཉེས་བྱས་ནི་75མ་གཏོགས་མེད། དེ་ནས་ད་མ་ངེས་པ་གཉིས་དེ་ཚོ་གཅིག་པ་རེད། ཡི་གེ་མགོ་ནས་ཕམ་པ་བཞི་ལྷག་མ་13དེ་ཚོ་གཅིག་པ་རེད། མ་ངེས་པ་གཉིས་དེ་བར་དུ་གཅིག་པ་རེད། ད་སྤོང་ལྟུང་30དེ་ཡང་སྤོང་ལྟུང་30གཅིག་པ་གཅིག་རྐྱང་རེད། སྤོང་ལྟུང་30སྐོར་ལ་དེ་ངས་སྔོན་མ་པཱ་ལི་གི་དེ་དང་ང་ཚོ་གི་དེ་གཉིས་ཀ་མཉམ་པོ་ཟུང་འབྲེལ་བཟོས་ནས་ཕར་བྲིས་ཁོ་རང་བྲིས་བཞག་ཡོད། དེ་བཟོ་དེ་སྤོང་ལྟུང་30གཅིག་པ་གཅིག་རྐྱང་རེད། ད་མི་འདྲ་བ་དེ་ལྟུང་བ་འདི་ནང་ལས་རེད། འབའ་ཞིག་པ། འབའ་ཞིག་པ་90ནང་ནས་ང་ཚོ་90རེད། ཁོང་ཚོ་ཕལ་ཆེར་92རེད། གྲངས་ཀ་ཁོང་ཚོ་གཉིས་མང་བ་ཡོད་རེད། དེ་ཡང་མར་ཞིབ་ཚགས་པོ་ཚོ་བསྡུར་བ་ཡིན་ན་ཡང་ཏོག་ཙམ་མ་འདྲ་བ་ཡོད་རེད། དེ་བར་རོ། དེ་ནི་མི་དགེ་ཉེས་བྱས་ནང་ལ་ད་མི་མཐུན་པ་ཆེན་པོ་ཤོར་སོང་བ་རེད། ལགས་སོ་ལགས་སོ། དེ་ན་ནིང་ང་ཚོ་དེ་ཉེས་བྱས་སྐོར་དེ་དམིགས་བསལ་ཡང་ཉི་མ་གཅིག་ལ་དཔེ་དམིགས་བསལ་གྱི་དེ་བགྲོ་གླེང་བྱས་ཡིན། དེ་གྲུབ་འབྲས་དཔེ་ཆེན་པོ་བྱུང་སོང་། ལགས་སོ། འོ་དེ་འདྲ་རེད། ལགས་སོ། ངས་ཀྱི་སྔོན་མ་དེ་བྱེད་དུས། འདུལ་བའི་གི་རྐང་གྲངས་ཟེར་བ་དེ། ད་ཀྱི་གྲུབ་མཐའ་ཟེར་དགོས་ན་ད་ཀྱི་ བྱེ་བྲག་སྨྲ་བ་ལ་ཁོ་རང་ཚོ་དད་པ་མང་པོ་ཅིག་ཡོད་རེད། འདི་ཚོ་གིས་ད་ཁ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 ་ལེན་དགོས་པའི་རྒྱུ་མཚན་དེ། མདོ་ཡི་སྐབས་སུ་སངས་རྒྱས་ཞལ་སྦྱོར་སྐབས་སུ་ལྟུང་བའི་རྐང་གྲངས་ཟེར་བ་དེ་ཡོད་ས་མ་རེད་དྲན་སོང་། གཅིག་ཆོག་གི་མ་རེད། ཆོག་གི་མ་རེད། གཅིག་གཅིག་གྱིས་གཉིས་གཉིས་གྱིས་ཟེར་ལབ་འོང་དུས། ད་དེ་སོ་སོ་གི་གིས་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་ལེན་བྱས། ཅིག་སྡེ་ཚན་མང་པོ་ཅིག་ཁ་ཁ་ཆགས་དགོས་པའི་རྒྱུ་མཚན་དེ་འདྲ་ཅིག་ཡིན་ས་རེད་དྲན་སོང་། དགེ་བཤེས་ལགས་ཡི་ཅིག་དགོངས་ཚུལ་འདྲ་བོ་ག་འདྲ་བྱུང་སོང་། དེའི་སྟེང་ནས་མཐོང་ཚུལ་འདྲ་བོ་མི་མཐུན་པ་ཡོང་དགོས་པའི་གི་བསམ་བློ་གཏོང་ས་འདྲ་བོ་དེ། ལགས་སོ་ལགས་སོ། ད་ཕལ་ཆེར་ད་ང་ལ་དེ་ཚོགས་ནང་དེ་འདྲ་འདྲ་ཅིག་བྱུང་སོང་། ན་ནིང་ང་ཚོ་ཕར་ཚུར་བགྲོ་གླེང་བྱེད་ངེས། ད་ངས་གོང་དུ་ཞུས་པ་ནང་བཞིན་ཉི་མ་གཅིག་ང་ཚོ་དགའ་ལྡན་ནས་ཉི་མ་གཅིག་གུང་སེང་བཞག་རེད། ད་དཔེ་ཉི་མ་26ཀྱི་ཚོགས་རེད། ད་གུང་སེང་ཉི་མ་གཅིག་མ་གཏོགས་ཡོད་མ་རེད། ཉི་མ་གཅིག་གུང་སེང་ཡིན་ལ་རེད། དེ་ཉིན་མོ་ང་ཚོ་ཡང་རང་མོས་ཀྱི་བགྲོ་གླེང་ཚོགས་བཞག་རེད། ད་དེ་རང་མོས་ཀྱི་བགྲོ་གླེང་ཚོགས་འོང་དུས་ནི་ཁོང་ཚོ་འཕགས་པ་གནས་བརྟན་སྡེ་པའི་ལུགས་ནས་ག་ས་དེའི་ཆོས་བརྒྱུད་འཛིན་མཁན་ནི་ཤྲི་ལང་ཀའི་དགེ་སློང་རེད། ཐའི་ལེན་དགེ་སློང་རེད། ཁོང་རྣམ་པ་ཚོ་དོན་གཉེར་ཡིན་མཁན་གང་ཡིན་པ་དེ་ཕེབས་རེད། ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་དགེ་སློང་རྣམ་པ་ཚོ་ཡང་ཆ་ཚང་ཕེབས་དགོས་མ་རེད། ཁོ་རང་མོས་རེད་བ། འོ་དེ་དོན་གཉེར་ཡིན་མཁན་ཚང་མ་དེ་ཕེབས་ནས། མདོར་ན་ང་ཚོ་ཉི་མ་གཅིག་གི་གུང་སེང་ཉིན་མོ་དེ་ལ་དཔེ་ཉེས་བྱས་མགོ་ནས་མར་རེ་རེ་དང་རེ་རེ་ཞིབ་བསྡུར་བྱས་ནས་ཕར་བརྩིས་པ་ཡིན། དེ་བརྩི་ཡོང་དུས་ལ་ཉེས་བྱས་ཕལ་ཆེར་ག་ཚད་36 38ཅིག་བརྩི་ཐུབ་སོང་། ད་དེ་གྲངས་ཀ་མར་རྒྱག་ཡོང་དུས་དཔེར་ན་ཨ་ནི་ད་ལྟ་ག་རེ་ཟེར། ད་ད་ལྟ་ཤིང་རྟ་བདུན་པ་བསྒོར་བར་བྱའོ་ལ་སོགས་པའི་གི་དེ་འདྲའི་ཉེས་བྱས་དེ་ནས་མར་འགོ་བཙུགས་ནས་འགྲོ་འོང་དུས། ང་ཚོ་གི་གྲངས་ཀ་ནང་ཡོད་པ་ཁོང་ཚོ་གི་གྲངས་ཀ་ནང་ཡོད་བསྡད་པ་གཅིག་པ་ཡིན་པ། ང་ཚོ་ལ་ཡོད་པ་ཁོང་ཚོ་ལ་མེད་པ། ཁོང་ཚོ་ལ་ཡོད་པ་ང་ཚོ་ལ་མེད་པ། ག་རེ་འདུག་བལྟས་ནས་ཞིབ་ཚགས་པོ་བཟོ་འོང་དུས། མང་པོ་ཞེ་པོ་ཅིག་ད་ལྟ་དེ་འདྲའི་ཁོང་ཚོ་གི་ནང་ནས་ཁོང་ཚོའི་དེ་ནང་ལ་ཡོད་བསྡད་པ། ང་ཚོའི་ནང་ལ་ཡོད་པ་གང་ཞིག་ཁོང་ཚོའི་ནང་མེད་པ་རིགས་གཅིག་ག་རེ་ཡོང་གི་འདུག་ཟེར་ན། ཁོང་ཚོའི་ནང་མགོ་དང་པོ་ད་ངས་རྒན་ཁྱེད་རང་གསུངས་པ་ནང་བཞིན་མགོ་དེ་མར་ཅིག་བྲིས་ནས་དེ་གྲངས་ཀ་རྒྱག་དེའི་འོག་གཞན་པ་དེ་ཚོ། གཞན་པ་དེ་ཚོ་བྲིས་ནས་དེ་ག་རེ་ཟེར་རེད། ནང་གསེས་ཀྱི་བཟོ་འདྲ་ཞིག་ཡང་མིན་ན་དེ་གི་འགྲེལ་བཤད་ཀྱི་བཟོ་འདྲ་བོ་བྱས་ནས་དེ་པར་རོ་ནས་ཕར་བཅུག་བཞག་པའི་བཟོ་འདྲ། དེ་འདྲ་ཅིག་ཡོང་གི་འདུག་ད་དེ་ཁྱད་པར་ག་འདྲ་ཤོར་རེད་ཟེར་དུས་ནི་ཁོ་རང་ཚོ་ད་ལྟ་སོ་ཐར་གྱི་མདོ་ནང་ལ་མ་རྩ་སོ་ཐར་གྱི་མདོ་གི་མར་འགྲེལ་པའི་གི་བཟོ་འདྲ་བོ་ཅིག་ཡོད་རེད་དེ། དེའི་ནང་ནས་ད་གྲངས་ཀ་བགྲང་རྒྱུ་བ་དེ་འདི་ཡིན་ཟེར་མགོ་དེ་ལ་དང་པོ་རྟགས་རྒྱག་བཞག་ཡོད་རེད། དེའི་ཆ་ནས་ནི་མར་གྲངས་ཀ་བགྲང་འོང་དུས་ཉེས་བྱས་75མ་གཏོགས་མ་སླེབས་པའི་རྒྱུ་མཚན་དེ་རེད་ཟེར་ནས། དེ་འདྲ་རྡོག་རྡོག་ང་ཚོ་ཕལ་ཆེར་མར་ཞིབ་ཚགས་པོ་འགྲོ་ན་མི་མཐུན་པ་མེད་པའི་བཟོ་འདྲ་བོ་ཞིག་འདུག་ད་ཡ་མཚན་གཅིག་ག་རེ་འདུག་ཟེར་ན། ང་ཚོའི་ཉེས་བྱས་ནང་ལ་གྲངས་ཡོད་པ་ཁོང་ཚོའི་གི་འདུལ་བའི་ནང་ལ་མེད་པ་ཡིན་ན་ཡང་ཁོང་ཚོའི་གི་མདོ་སྡེ་ནང་ལ་ཡོད་པ་དེ་འདྲས་འདུག་ཁ་ཤས་ཤིག་དེ་ཟེར་དུས་ང་ཚོ་སྡེ་སྣོད་གསུམ་ཡོད་རེད་བ། ལགས་རེད། སྡེ་སྣོད་གསུམ་པཱ་ལི་གི་སྡེ་སྣོད་གསུམ་ནང་ནས་པཱ་ལི་གི་འདུལ་བའི་སྡེ་སྣོད་ནང་མེད་པ་ཡིན་ན་ཡང་ང་ཚོའི་གི་མི་གི་ཉེས་བྱས་ནང་གྲངས་བྱས་པ་རིགས་གཅིག་ཁོང་ཚོའི་གི་ནི་མདོ་སྡེ་སྡེ་སྣོད་ནང་ལ་ཡོད་པ་དེ་འདྲས། ཡག་པོ་ཅིག་ག་རེ་ཟེར། ང་ཚོ་ན་ནིང་ཐའི་ལེན་དགེ་སློང་ཅིག་ཡོད་ད། ཁོང་དཔེ་པཱ་ལི་གི་སྡེ་སྣོད་གསུམ་ཀ་ལ་དངོས་གནས་མཁྱེན་རྒྱ་ཆེན་པོ། ཨ་ནི་ང་ཚོ་སྐད་ཆ་ལ་མ་སོང་ན་གཞུང་ཉན་པོ་ཡོད་རེད། གཞུང་ཉན་པོ་ཡོད་རེད། དེ་འདྲ་བྱེད་དུས་ནི་ང་ཚོ་འདི་འདྲ་ཞིག་ཡོད་རེད་ད། དེ་ཁྱེད་ཚོ་ལ་ཡོད་རེད་པས་ཟེར་དུས་ཁོས་ལམ་སང་ཁོ་རང་དྲན་སོང་། ཨོ་དེ་ང་ཚོ་མདོ་སྡེ་ནང་ཡོད་རེད་མ་གཏོགས་འདུལ་བའི་ནང་ཡོད་མ་རེད་ཟེར་འགྲོ། ཨོ་ད་དེ་དང་དེ་འདྲ་བ་དེ་འདྲའི་མདོར་ན་ཕར་ཚུར་གྲངས་ཀ་རྒྱག་འོང་དུས་ཞིབ་ཚགས་པོ་བཟོ་འོང་དུས་མང་ཆེ་བ་གཅིག་པ་ཡིན་པའི་བཟོ་འདྲ་ཞིག་ཡིན་ན་ཡང་ཁ་ཤས་ཁ་ཤས་ད་ལྟ་དེ་འདྲ་མི་འདུག་པ་ཏོག་ཙམ་ཡོང་གི་འདུག་ཟེར། ཨོ་དེ་འདྲ་རེད། ལགས་སོ་ལགས་སོ་ལགས་སོ། རེད་རེད་རེད་རེད། འོ་དེ་འདྲའི་འདྲ་བོ་ཅིག་མར་ཞིབ་ཚགས་པོ་ལྟ་བ་ཡིན་ན་མ་མཐུན་པ་ཞིག་ད་མི་མཐུན་པ་ཡོང་ས་ཡོད་མ་རེད། སངས་རྒྱས་ཀྱི་གསུང་ཡིན་ནི་མར་ཡོང་ས་གཅིག་པ་ཡོང་རེད། ཡིན་ན་ཡང་ལུང་པ་སོ་སོ་རྩ་ཆེན་པོ་བརྩིས་ཏེ་མ་བརྩིས་ལུང་པ་སོ་སོ་ལ་རག་ལས་ཀྱི་རེད། ཁོ་ག་རེ་ཟེར་ན་ཁྲིམས་ག་རེ་དང་ག་ཡིན་པ་ཡིན་ན་ལུང་པ་ཁ་ཤས་ལ་འདི་ཁྲིམས་དེ་དཔེ་ཞེད་སྣང་ཚ་བོ་རེད་ལབ་ན་ཁ་ཤས་དེ་འདྲའི་དེ་འདྲའི་ཅིག་རེད་ཟེར། ག་ལུང་པ་ཁ་ཤས་ལ་ཨ་རག་བཏུང་ཡ་ལ་གལ་ཡོད་མ་རེད། གོ་བ་ཐོབ་པ་ལ་ཡིན་ན་ཨ་རག་བཏུང་ཡ་ལ་ཚོང་རྒྱག་ཡ་ལ་ཧྥི་རི་རེད་ཟེར་ཡ་ནོ། གཞན་པ་ཚོ་ཨ་རག་བཏུང་ཡ་དེ་འགྲིག་མ་རེད་ད་ཟེར་ཡ་སོགས་འདྲ། ཁོ་ཅིག་ཁྲིམས་ཡོད་ན་ཡང་ཁོ་གལ་ཆེན་པོ་བརྩིས་ཏེ་མ་བརྩིས་གི་སོ་སོ་གི་ལུང་པ་སོ་སོ་གི་གནས་སྟངས་ཅིག་ཡོང་གི་རེད་བ། འོ་གཞན་མ་གཏོགས་དེ་ཨ་ནི་དགེ་བཤེས་ལགས་ཡང་མཐོང་ཚུལ་ག་འདྲས་བྱུང་སོང་། ང་ཤྲི་ལང་ཀ་འགྲོ་བསྡད་པའི་སྐབས་ལ་ཤྲི་ལང་ཀའི་གི་གྲྭ་པ་དེ་ཚོ་ལ་ཀྱི་མ་འོངས་པ་ལ་དུས་རབས་21དང་ད་མ་འོངས་པ་ལ་འགྲོ་ཐོག་བྱས་ན་ང་ཚོ་ལ་ལྟོས་པ་ཡིན་ན་ཁོ་ཚོ་ཞེ་ཡག་པོ་འདུག་ཟེར། ངས་ཁོ་ཚོ་ག་རེ་ཟེར་ན་ཆ་ཚང་ལ་མང་ཆེ་ཤོས་ཅིག་ལ་དང་པོ་དེང་དུས་ཀྱི་སློབ་སྦྱོང་ཡག་པོ་སྤྲད་འདུག་དེ་ནས་ཡ་ཀྱི་སློབ་གྲྭ་ཁོ་རང་རང་ལ་ཕལ་ཆེར་གསུམ་ཡོད་དྲན་སོང་། ཡུ་ནི་ཝར་སི་ཊི་གསུམ་ཡོད་དྲན་སོང་། གོང་འཕེལ་གྱི་ཆེད་དུ་ཡུ་ནི་ཝར་སི་ཊི་གསུམ་དེའི་ནང་ལ་ཞུགས་ཆོག་པ་བྱས། དེའི་ནང་ལ་ཀྱི་ཉེ་བའི་གཙུག་ལག་རབ་འབྱམས་པ་གཙུག་ལག་རབ་འབྱམས་པ་པི་ཨེཆ་འབུམ་རམས་པ་ཆ་ཚང་སྐྱེས་ས་ཅིག་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ནས་སླེབས་འོང་དུས་ཁོང་ཚོ་མང་ཆེ་ཤོས་ཀྱིས་ཁོ་རང་ཚོ་དེ་ལབ་བསྡད་འདུག་སློབ་སྦྱོང་དེ་འབར་མ་ཡག་གི་རེད། ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འགྲོ་མཁན་དེ་གང་ག་ཤྲི་ལང་ཀ་རེད། ད་ལྟ་འབར་མ་དེ་ཚོ་ད་ཞེ་པོ་ཞེ་པོ་ཡོད་མ་རེད་ལབ་བསྡད་འདུག་དགེ་བཤེས་ལགས་ཀྱི་མཐོང་ཚུལ་ག་འདྲ་བྱུང་སོང་། ང་ཚོ་དེའི་གི་སྟེང་ནས་ཡང་དགོན་པ་དང་དེ་ཚོ་གི་ཀྱི་འཛིན་སྐྱོང་དང་ཀྱི་མ་འོངས་པ་ལ་ཆོས་དེ་ཡུན་རིང་དུ་གནས་དགོས་པ་ཡིན་ན། ཨ་ནི་དེང་དུས་དང་འབྲེལ་བའི་གི་སྟེང་ནས་ཀྱི་མེད་པ་ཡིན་ན་ང་ཚོ་ཁུག་ཀྱོག་ཞེ་པོ་ཅིག་ཆགས་ནས་འགྲོ་མ་ཐུབ་པའི་གནས་སྟངས་འདི་ཆགས་ས་རེད་ཚོར་བ་ཅིག་བྱུང་སོང་ང་། ལགས་སོ། ད་ད་ལྟ་དགེ་བཤེས་ལགས་གསུངས་པ་དེ་ཡང་བདེན་པ་རེད། ད་ང་དེའི་སྐོར་ལ་ཡང་ང་ བསམ་ཚུལ་མི་མཐུན་པ་ཏོག་ཙམ་འདུག་ཨ་ནི་ག་རེ་འདུག་ཟེར་ན། ད་རྒན་གསུངས་པ་ནང་བཞིན་རེད། ཏན་ཏན་ཁོང་ཚོ་ཤྲི་ལང་ཀའི་དགེ་སློང་རྣམ་པ་ཚོ་དེང་དུས་ཀྱི་ཤེས་ཚད་ཡག་པོ་ཡོད་པ་བྱས། ཨ་ནི་ནང་ཆོས་ཀྱི་ཤེས་ཚད་དེ་ནི་ད་ད་ལྟ་མཐོ་སློབ་ཆེན་པོ་དེ་ཚོ་ནང་ལ་སྦྱོང་བྱས་པའི་བཟོ་འདྲ་ཞིག་མ་གཏོགས། ང་ཚོ་བོད་ཀྱི་དགོན་པ་ནང་བཞིན་དགོན་སྡེ་ནང་ལ་ཕལ་ཆེར་ནང་ཆོས་ཀྱི་སློབ་གཉེར་བཟོ་ཡས་དེ་ད་གཅིག་གཅིག་པོ་མི་དེ་ཕལ་ཆེར་ཨེ་ཡོད་བསམ་ས་ཅིག་འདུག་མི་ཁེན་ཌི་གི་རྒྱལ་ས་དེ་ནང་ལ། ཁེན་ཌི་གྲོང་ཁྱེར་ནང་ལ་ད་ལྟ་ག་ས་ད་དགོན་པ་ཅིག་ཡོད་རེད། དེ་མིང་དེ་ཁ་ཐུག་དྲན་མ་དེ། ད་དེ་ནང་ལ་ཨ་ནི་གྲྭ་པའི་སློབ་གྲྭ་ཅིག་འདུག་གྲྭ་པའི་སློབ་གྲྭ་ད་དེ་ནི་ཁོང་ཚོ་རྒྱལ་ཁབ་ཁོ་རང་ནང་ནས་དགོན་པ་ཆེ་ཤོས་དེ་རེད་ཟེར། གྲྭ་ཕྲུག་ཕལ་ཆེར་250་ཡས་མས་ཅིག་དང་། ལས་བྱེད་པ་དང་ཚང་མ་བརྩི་བ་ཡིན་ན་350་ཙམ་ཡོད་རེད་ཟེར་གྲྭ་པ། འོ་ད་དེ་དགོན་པའི་ནང་ལུང་པ་ཁོ་རང་ནང་དགོན་པ་ཆེ་ཤོས་དེ་དེ་རེད་འདུག་དེ་ནང་ལ་ད་ནང་ཆོས་སྦྱོང་ས་དང་དེ་དེང་དུས་ཀྱི་ཤེས་ཡོན་ང་ཚོ་སློབ་གྲྭ་ཁག་ལ་སྤྲད་པ་ནང་བཞིན་དེང་དུས་ཀྱི་ཤེས་ཡོན་སྤྲད་བསྡད་པ། ནང་ཆོས་སྦྱོང་གི་ཡོད་པ་དེ་འདྲས་ཅིག་ཡོང་གི་འདུག་མ་གཏོགས། གཞན་ནང་ཆོས་སྦྱོང་ས་དེ་ཕལ་ཆེར་སློབ་གྲྭ་ཆེན་པོ་ཁག་མ་གཏོགས་ཨེ་ཡོད་བསམ་ས་འདྲ་ཞིག་འདུག་གྲྭ་པའི། དེ་འདྲ་བྱས། ད་ད་ལྟ་རྒན་གྱིས་ནི་དེང་དུས་ཀྱི་སློབ་སྦྱོང་གི་ཆ་ནས་གསུངས་པ་རེད། དེ་ཏོག་ཙམ་འདྲ་བོ་རེད་ཤག་དེ་དེང་དུས་སློབ་སྦྱོང་རྩ་ནས་ཁོང་ཚོ་ཏོག་ཙམ་ཡག་མདོག་ཁ་པོ་འདུག་ཡིན་ན་ཡང་ད་ང་རང་དེ་སྐོར་ལ་ལྟ་ཚུལ་ག་འདྲ་བྱུང་སོང་ཟེར་ན། ད་ང་ཚོའི་བོད་བརྒྱུད་ནང་བསྟན་དེ་མ་འོངས་པ་དེ་ནང་བཞིན་ཆགས་སོང་ན་ད་དེ་ནི་ཆོ་ཡོད་ས་མ་རེད་བསམ་ས་ནས་དཔེ་སྣང་བ་ཤར་སོང་། ཆོ་མེད་སྟངས་ག་རེ་རེད་ཟེར་ན། ད་དྲང་པོ་བཤད་ན། ཁ་ཐུག་སྐད་ཆ་དྲང་པོ་བཤད་ན་ནི་བོད་ཀྱི་ཤྲི་ལང་ཀའི་དགེ་སློང་རྣམ་པ་ཚོ་ནང་ཆོས་ཀྱི་ཤེས་ཚད་ཡག་པོ་ཡོད་པ། སྐད་རིགས་ཡག་པོ་ཡོད་པ་དེ་འདྲས་འདུག་སྟེ། ཡིན་ན་ཁོང་རྣམ་པའི་བསམ་བློ་འཁོར་སྟངས་དང་ལྟ་གྲུབ་འཁོར་སྟངས་འདྲ་དེ་ཨ་ནི་སྐྱ་བོ་མི་ནག་ཅིག་གི་མི་ཚེ་ནང་ལ་འགྲོ་སྟངས་ཅིག་ཡོད་རེད་བ། ཨ་ནི་གི་གླ་ཕོགས་ལ་དེ་བསམ་བློ་གཏོང་བསྡད་པའི་བཟོ་འདྲ་ཞིག་དང་། གོ་གནས་ལ་ཡང་གཙོ་བོ་དམིགས་བསྡད་པའི་བཟོ་འདྲ་ཞིག་མ་གཏོགས། ཨ་ནི་ཆོས་རང་གི་འདུ་ཤེས་དེ་ཏོག་ཙམ་ཤུགས་ཆུང་ཆུང་རེད་ཚར་མེད་འགྲོ་བསམ་སོང་། དེ་སྣང་བ་དཔེ་ཤར་སོང་། ད་དེ་འདྲ་ཡིན་ན་རང་གི་ཚོད་ལྟ་ཙམ་བྱས་འདྲ་བའི་ཆགས་འགྲོ་གི་རེད། མ་འོངས་པ་ང་ཚོ་བོད་བརྒྱུད་ནང་བསྟན་གྱི་དེ་ཚོད་ལྟ་བཟོ་ཡས་གཅིག་པོ་ཞིག་ཆགས་པ་ཡིན་ན། ད་དྲང་པོ་བཤད་ན་ད་དེ་ཡོད་མ་ཡོད་ཞེ་དྲག་མེད་རེད། ཚོད་ལྟ་གཞན་པ་འཚོ་བྱས་ན་འགྲིག་གི་རེད་བ། མི་ཚེ་ནང་ལ་འཚོ་བ་སྐྱེལ་ཡས་གཅིག་པོ་གི་ཆེད་དུ་ནི་ནང་ཆོས་དེ་བཟོ་ཡས་ཡིན་ན་ད་ཕལ་ཆེར་སུ་ཡོད་མ་རེད། དྲང་པོ་བཤད་ན་ཕལ་ཆེར་ཡོད་མ་རེད། དེ་ནི་དགོས་པ་ཡང་ཅི་ཡོད་མ་རེད། ད་དེ་ལང་ཚོ་སྒྲུབ་པའི་བཟོ་འདྲ་ཆགས་འགྲོ་གི་རེད་བ། དངོས་གནས་ཆོས་དང་མཐུན་པའི་སྐད་ཆ་བཤད་ན་ལང་ཚོ་རང་ཆགས་འགྲོ་གི་རེད་བ། དེ་ཕལ་ཆེར་ཅིག་ཡོད་ས་མ་རེད་བསམ་སོང་། ད་ངས་དེ་འདྲ་བོ་ཅིག་མ་འོངས་པ་ང་ཚོ་བོད་བརྒྱུད་ནང་བསྟན་དེ་ཆགས་སོང་ན། ཨོ་ད་ཡོད་མ་ཡོད་མི་འདུག་བསམ་བསམ་འདྲ་ཞིག་སྣང་བ་ཤར་གི་འདུག་ད་ལྟ་ང་ཚོ་གདན་ས་ཁག་གིས་མཚན་པའི་ནི་ནང་ཆོས་སློབ་གཉེར་ཅིག་ཡོད་བསྡད་པ་དེ་ཚོ་སྤྱིར་བཏང་སྐད་རིགས་ཀྱི་ཆ་ནས་དངོས་གནས་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་དེ། ཨ་ནི་མི་གཞན་ལ་ཕན་པ་སྒྲུབ་དགོས་ཀྱི་ཡོད་ན་སྐད་རིགས་ཏོག་ཙམ་སྦྱང་། ཨ་ནི་རང་གི་ནང་ཆོས་སྒྲུབ་དགོས་ཡོད་ད་ཏག་ཏག་ཅིག་སྒྲུབ། དེའི་སྒོ་ནས་སྐད་རིགས་གཞན་པའི་སྐད་རིགས་ཀྱི་ཐོག་ནས་མི་གཞན་པ་ལ་ཕར་ཕན་པ་སྒྲུབ་ཐུབ་པ་ཅིག་བྱུང་སོང་ན་ད་དེ་ཡག་པོ་རེད་བསམ་ས་ཞིག་མ་གཏོགས། ཨ་ནི་རང་གི་འཚོ་ཐབས་དེ་ནང་ཆོས་ཀྱི་སྒོ་ནས་འཚོ་བ་སྐྱེལ་ཐབས་ཅིག་བཟོ་བྱས་པ་ཡིན་ན་ད་དོན་དག་མེད་མཁན་འདྲ་ཞིག་མེད་འགྲོ་བསམ། ད་ང་ལ་ལྟ་ཚུལ་དེ་འདྲ་ཞིག་བྱུང་སོང་ལགས། ད་རེད། དགེ་བཤེས་ལགས་དེས་གསུངས་པ་ད་རེད། དེ་ལ་མང་པོ་ཅིག་ལ་ཁོང་ཚོ་སློབ་གྲྭ་ཐོན་ཚར་ནས་ད་ལྟ་དེ་University Professor ཆགས་ཡག་གི་རེ་བ་ཤུགས་ཆེན་པོ་ཞུ་ཡོད་རེད། དགེ་རྒན་ཆེན་པོ་ཆགས་ཡག་གི་རེ་བ་ཤུགས་ཆེན་པོ་ཞུ་ཡོད་རེད། དེ་ནས་ལས་ཆགས་མ་ཐུབ་ན་ཁོ་རང་ཚོ་མི་སྒེར་ལ་ཕྱུགས་འཚོ་བཙུགས་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་རེད། ཕྱི་རྒྱལ་ཁག་ལ་འགྲོ་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་རེད། དེའི་འོག་དུ་བ་སླེབས་པ་ཡིན་ན། མི་རེ་རེ་གི་དགོན་པ་གཅིག་གཉིས་བདག་པོ་རྒྱག་རེད། དགོན་པ་གཅིག་གཉིས་ཐོག་ལ་དེའི་ནང་ལོགས་ལ་གྲྭ་པ་གསུམ་བཞི་མ་གཏོགས་ཡོད་མ་རེད། གཉིས་གསུམ་མ་གཏོགས་ཡོད་མ་རེད། ཁོ་ད་ལྟ་དེ་ད་ཅིག་དགོན་པའི་གི་མཁན་པོ་རེད་ལབ་ཀྱི་རེད། དགོན་པའི་མཁན་པོ་རེད་ལབ་པ་ཡིན་ན་དེ་ལ་ཅིག་གྲྭ་པ་མཁན་པོ་བྱེད་ས་དེ་གྲྭ་པ་གཉིས་ས་གསུམ་ས། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དེ་མང་པོ་སླེབས་ཡོད་རེད། ད་ལྟ་བལ་ཡུལ་དེ་བ་ལ་དེ་ཚོ་གཅིག་པ་གཅིག་རྐྱང་དཔེ་མང་པོ་རེད། དགོན་པ་ཆུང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 ་རྒྱག་དགོན་པ་དཔེ་བརྒྱ་ཕྲག་མང་པོ་ཡོད་རེད། ད་བལ་ཡུལ་དེ་བ་ལ་འགྲོ་བ་ཡིན་ན་དགོན་པ་དེ་ཚོ་ནང་ལ་ལྟ་བ་ཡིན་ན་གྲྭ་པ་གཅིག་གཉིས་སྒོམ་རྒྱག་མཁན་བཞི་ལྔ། ཨ་ནི་སྤུ་གུ་ཆུང་ཆུང་དེ་འདྲའི་ཁ་ཤས་དེ་ཚོ་རྩེད་མོ་འདྲ་བོ་རྩེ་དེ་དེ་ཚ་དེའི་གི་ད་ལྟ་སླེབས་ཡག་དེ་ང་ཚོའི་ནང་ལོགས་ལ་མང་པོ་སླེབས་ཏེ་ཡོད། ད་ད་ལྟ་དེ་ཡི་གི་མི་ཡི་ལ་ད་ལྟ་མཐོང་དེ་ཡོད། དེ་ཚོ་མང་པོ་ཅིག་དགོན་པ་རྒྱབ་དེ་མཁན། དགོན་པ་གསར་པ་མང་པོ་རྒྱབ་དེ་མཁན། སྒོམ་རྒྱག་ས་ཡི་རྒྱབ་དེ་མཁན་དེ་འདྲའི་མང་པོ་ཡོད། ལགས་སོ། འོ་དེ་འདྲས་ཅིག་འདུག་ད་ངས་གི་དེ་ཨ་ནི་ཅིག་མི་མང་དེ་ཚོ་ཅིག་ག་རེ་ཟེར་ན། ང་ཚོ་ཅིག་གྲྭ་པ་ལ་ལྟ་སྟངས་དང་། ང་ཚོ་བོད་པའི་གི་གྲྭ་པ་དང་ད་ཀྱི་བོད་མི་མི་མང་གི་གྲྭ་པ་ལྟ་སོང་། ད་ཁོ་རང་ཚོ་གི་གྲྭ་མི་མང་གི་གྲྭ་པ་ལ་ལྟ་སྟངས་ཁྱད་པར་ག་འདྲས་མཐོང་སོང་། ད་མི་མང་གི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་ཁོང་རྣམ་པ་ཚོ་ད་ལྟའི་ཆ་ལ་དཔེ་དད་པ་དཔེ་ཡག་པོ་འདུག་མང་ཚོགས་མི་མང་མང་ཚོགས་དད་པ་ཡག་པོ་འདུག་ད་དེ་ཡང་ག་རེ་ཁྱད་པར་འདུག་ཟེར་ན། ཁོ་རང་ཤྲི་ལང་ཀའི་ལུང་པ་ལ་མཚོན་པ་ཡིན་ན་འདྲ། ད་དེ་ཐའི་ལེན་ལ་སོགས་པ་ལུང་པ་མང་ཆེ་བ་གཅིག་པ་རེད་འདུག་གྲོང་ཁྱེར་ནང་ལ་ཡོད་མཁན་ཚོ་དང་གྲོང་གསེབ་ཡོད་མཁན་དེ་དཔེ་ཡང་གནམ་ས་གི་ཁྱད་པར་འདུག་གྲོང་གསེབ་པ་ཚོ་དཔེ་ཡང་དགེ་འདུན་པ་ལ་དད་པ་ཧ་ལས་པ་ཆེན་པོ་འདུག་ དེ་ནས་ཡང་གྲོང་ཁྱེར་ནང་སླེབས་ཡོང་དུས་ཡང་རང་བཞིན་པ་ཞེ་པོ་ཆགས་ཚར་འདུག་ད་དེ་གི་ཁྱད་པར་དེ་དཔེ་མཐོང་སོང་། ཨ་ནི་ང་ཚོ་ད་ནང་པའི་གི་གྲྭ་པ་རེད་འདུག་བསམ་པའི་དེ་ཕྱི་ལོགས་ནས་བཏང་ཡོང་དུས་ཧ་གོ་གི་ཡོད་ས་རེད། ཏོག་ཙམ་ཞིག་སྤྱིར་བཏང་ད་གྲྭ་ཆས་དུ་ཁ་ཁ་རེད་བ། དེ་འདྲས་བཟོ་དུས་ཤྲི་ལང་ཀའི་གི་དཔེ་ཤྲི་ལང་ཀའི་མི་མང་དེ་ཚོ་དཔེ་ང་ཚོ་ལ་དཔེ་ཕྱག་འཚལ་རྐྱང་རེད། དཔེ་གུས་ཞབས་བྱས་ནས་དེ་འདྲས་ཁོང་ཚོ་ཉེན་རྟོག་པ་དེ་ཚོ་དཔེ་ང་ཚོ་ལམ་ཁ་ལ་དེ་འདྲས་བཟོ་དུས་ཉེན་རྟོག་པ་དེ་ཡང་ནི་གུས་ཞབས་བྱས་ནས་ཞབས་ཕུད་ཀྱི་འདུག་ངས་ཞབས་ཕུད་ཡག་གི་ལུགས་སྲོལ་དེ་ད་བོད་གཅིག་པུ་རེད་མི་འདུག་བ། འདི་བ་ལ་འདུག་ག་བསམ་སོང་། ཚོར་སྣང་ཅིག་བྱུང་སོང་དེ་དུས། ད་དེ་ལ་སོགས་པ། དཔེ་མི་མང་གུས་ཞབས་དེ་ད་ཧ་ལས་པ་ཆེན་པོ་འདུག་དེ་མཐོང་སོང་། ང་སྔོན་མ་ཨ་ནུ་ར་དྷ་པུ་ར་ཟེར་ཡ་དེ་ཁོ་ཚོ་དང་པོ་ཆོས་དར་སའི་ལུང་པ་དེ་བ་ལ་ཨ་ནི་ད་ལྟ་བྱང་ཆུབ་ལྗོན་ཤིང་ཡོད་ས་དེ་ལ་ཟླ་བ་གཅིག་བསྡད་ཡིན། དེའི་སྐབས་ལ་ཤྲི་ལང་ཀ་ལ་གེས་རྫོགས་བྱས་དཀའ་ལས་ཁག་པོ། ང་ནང་ལ་ཁ་ལག་བཟོ་ཤེས་མེད་པ་ཆགས་བྱས། ཨ་ནི་ཟ་ཁང་ཅིག་དེའི་གྲོང་གསེབ་འགྲོ། ད་གྲོང་ཁྱེར་མཐའ་དེ་བ་རེད། གྲོང་གསེབ་སོང་འདྲ་རེད། ཨ་ནི་ཁ་ལག་ཟ་འགྲོ་ཡོད། དཔེ་ཞིག་དངུལ་གཅིག་ལེན་གི་མི་འདུག་ཉིན་རྟག་པར་རེ་བཤད་དུས་གཞུག་ལ་ང་ངོ་ཚ་སོང་། དཔེ་ཞིག་དངུལ་ཡིན་གཅིག་མིན་གཉིས་ལེན་རོགས་གྱིས་ལབ་ཡ། ཨ་ནི་གཞུག་ལ་དངུལ་སྤྲད། རྟག་པར་རེ་ཞིག་ཁ་ལག་ཟ་འགྲོ་དགོས་ན་དེ་ངོ་ཚ་བོ་འདུག་འོ་དེ་འདྲས་ཀྱི་ཁོ་ཚོ་གི་གུས་ཞབས་བྱེད་འདུག་ཡང་རྒྱལ་བ་རིན་པོ་ཆེའི་མཚན་མཐོང་ལ་བལྟས་ནས་ཡང་ང་ཚོ་ལ་དགའ་བོ་བྱེད་མཁན་དང་གུས་ཞབས་བྱེད་མཁན་དེ་འདྲས་དཔེ་མང་པོ་འདུག་ང་མི་ཚོགས་ཅིག་གི་མི་གྲོངས་བསྡད་ས་ཅིག་ལ་ཨ་ནི་འདི་ཤོག་ལབ་སོང་། ཅིག་ག་རེ་ཟེར་ན་ཆོས་བྱེད་རོགས་གྱིས་ཡོང་རོགས་གྱིས་ལབ་སོང་། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ཤྲི་ལང་ཀའི་གི་དངུལ་ལ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ང་སྒོར་མོ་40000་སྤྲད་སོང་། དེ་སོང་མཁན་གི་ཨ་ནི་ཅིག་དེ་ནས་ང་ཚོ་ཕ་གི་ལ་ག་རེ་རེད། ཨར་ཏམ་པིག་ཟེར་ཡ་ཅིག་དབྱིན་ཇིའི་སྐད་དེ་ཨར་ཏམ་པིག་ལབ་ས་རི་མཐོན་པོ་འདྲ་བོ་ཅིག་མཆོད་མཇལ་འགྲོ་ས་ཅིག་ཡོད་རེད། དེ་ལ་འགྲོ་དུས་དེ་ང་ཚོ་ད་ཅིག་གནས་བརྟན་སྡེ་པའི་གི་གྲྭ་པ་དང་མང་པོ་ཅིག་ཡོད། ཁོ་ཚོ་རྒྱ་མི་གི་གྲྭ་པ་དང་ང་ཚོ་མང་པོ་མཉམ་དུ་འགྲོ་ཡོད། དེ་ལ་ཟ་ཁང་ཅིག་ནས་སོང་ཡིན། ཁྱོད་རང་དེ་ཏཱ་ལའི་བླ་མའི་མི་རེད་འདུག་ཁྱོད་རང་དངུལ་སྤྲད་མི་དགོས་ལབ་ཟེར། གཞན་པ་དེ་ཚོ་དངུལ་ཁྱེར་ཤིག་ལབ་སོང་གང་ག་དེ་འདྲས་བྱེད་མཁན་ཡོད་འདུག་ཡོད། ལགས་འོ་དེ། ལགས་སོ་ལགས་སོ། ལགས་སོ། ཨ་ནི་ཅིག་རེད་རེད་དེ། ལགས་སོ་ཅིག་བཟང་དང་། ད་རྒན་གསུངས་པ་དེ་བདེན་པ་རེད་འདུག་ང་ན་ནིང་ང་ཚོ་མ་གིར་འགྲོ་དུས་ལ། ཨ་ནུ་ར་དྷ་པུ་ར་གི་དེ་ནས་མཆོད་རྟེན་ཆེན་པོ་བརྒྱད་འདུག་གནས་ཆེན་པོ་བརྒྱད་ཞིག་གནས་ཆེན་པོ་བརྒྱད་ནང་མཆོད་རྟེན་སྐད་གྲགས་ཆེ་བ་གཅིག་འདུག་དེ་གི་མཁན་པོ་ཅིག་ཡིན་འདུག་དེ་མཁན་པོ་དེ་གི་ད་ང་ཚོ་ཐེངས་མ་མང་པོ་འགྲོ་ཚར་དུས་ལ་ཁོ་རང་གི་ཐེངས་མ་གཉིས་གསུམ་ཅིག་ལ་ད་ག་རང་གསུང་གི་འདུག་ཨ་ནི་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཨ་ནི་ནང་པའི་ཆོས་དེ་ད་འཛམ་བུ་གླིང་ག་བ་ག་ས་ལ་དཔེ་ཡར་རྒྱས་ཆེན་པོ་དར་རྒྱས་ཆེན་པོ་འགྲོ་བསྡད་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་རེད། མ་ཟད་ནས་ད་ང་ཚོ་ད་ལྟ་དེ་འདྲའི་ལེགས་སྦྱར་དང་ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་དགེ་འདུན་པའི་དབར་ལ་ཤེས་ཡོན་བགྲོ་གླེང་དེ་འདྲའི་བརྗེ་ལེན་གནང་ཡག་གི་ད་ཕར་དངོས་སུ་ཕར་ཚུར་ཨ་ནི་མཐུན་པོ་ཆགས་ཡག་གི་དེ་ལས་གཞི་ཆེན་པོ་ཅིག་བཙུགས་བསྡད་ཡོད་རེད་བ། ལས་གཞི་ཆེན་པོ་བཙུགས་པ་དེ་ཚོ་རྒྱལ་བ་རིན་པོ་ཆེ་རང་གི་དགོངས་གཞི་དང་དགོངས་གཞི་ཙམ་དུ་མ་ཟད་པའི་དངོས་སུ་མར་ཕྱག་ལས་གནང་ནས་བཙུགས་ཡོང་ཡ་དེ་བཀའ་དྲིན་ཆེན་པོ་ཞེ་པོ་རེད་ཟེར་ཁོང་གིས་ཐེངས་མ་མང་པོ་གསུང་གི་འདུག་དེ་ཡིན་ཐག་ཆོད་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་དང་ཨ་ནི་ལྷག་པར་དུ་ང་ཚོ་བོད་པའི་དགེ་འདུན་པ་ཚོ་ཏོག་ཙམ་མགོ་བཀྱགས་ནས་འགྲོ་རྒྱུ་ཡོད་པ་དེ་ཚོ་ད་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་རེད་འདུག་མ་གཏོགས་དེ་ནས་སོ་སོ་ད་ད་ལྟ་ལུང་པ་མེད་ནས་ཐག་གཅོད་པའི་གནས་སྐབས་ཅིག་རེད་བ། དེ་འདྲའི་ཏོག་ཙམ་དཀའ་ལས་ཁག་པོ་མེད་འགྲོ་བསམ་བསམ་ཞིག་རེད། ལགས་སོ། ཁོང་ཚོ་རེད། ང་ཚོ་གི་ཕར་ལྟ་དུས་བོད་པ་དེ་ཚོ་གི་ཁོང་ཚོ་གནས་བརྟན་སྡེ་པ་དེ་ཚོ་ཉམས་ལེན་ཞེ་པོ་ཡོད་རེད། ང་ཚོ་ལ་ཉམས་ལེན་ཞེ་དྲག་མེད་པའི་གི་སོ་སོ་གི་འཁྲིས་ལ་ཡོད་ཅོག་གི་སོ་སོ་གི་རིང་ཐོག་ཏུ་མཐོང་གི་ཡོད་མ་རེད། མི་དེ་ཚོ་དེ་འདྲས་རེད་མ་གཏོགས་པ་ལ་ངས་གི་རྫུས་སྐྱེས་ལབ་པའི་དངོས་པོ་གི་གནས་སྟངས་དེ་གང་ཡིན་པ་ཅིག་ལབ་ཡིན། ཉི་མ་གཅིག་ལ་ཁོང་ཚོ་གང་ག་དཔེ་ཧང་འདྲ་སོང་སོང་། ད་དངོས་གནས་གི་བོད་པའི་གྲྭ་པ་དེ་ཚོ་འདུལ་བ་ཉམས་ལེན་པ་དངོས་གནས་རེད་ཤག་ལབ་སོང་། ཁྱོད་ང་ཕ་ནས་ཚུར་ད་ཟླ་བ་གསུམ་དེ་ཕར་ལོག་འགྲོ་ཡོད། ཕར་ལོག་འགྲོ་ཁྱོད་ག་བ་ལ་ལོག་ཡིན་ལབ་སོང་། ད་གཅིག་བྱས་ན་སེ་ར་འགྲོ་ཡིན། གཅིག་བྱས་ན་རྡ་རམ་ས་ལ་འགྲོ་ཡིན་ལབ། གཅིག་བྱས་ན་ལབ་ཡ་ཡོད་ཀྱི་མ་རེད། ཁྱོད་རང་ཁང་པ་ག་ཡོད་ལབ་སོང་། ང་ཁང་པ་མེད་ལབ་ཡིན། ཨ་ནི་ཁང་པ་མེད་ན་ཅ་ལག་ག་བ་ཤོག་ཅ་ལག་མེད་ལབ་ཡིན་ང་། ཨ་ནི་ག་འདྲས་རེད་ཟེར། ཨ་ནི་གདན་ས་ལ་དགེ་བཤེས་མཐོང་ཚར་དུས་ཁང་པ་དེ་ནི་དགོན་པ་ལ་ཕར་རྩིས་རྒྱག་དགོས་རེད། ཨ་ནི་བཞག་ས་གས་མི་འདུག་ཉལ་ཁྲི་དེ་ནི་ཕྱི་ལོགས་གཡུག་ཡིན། དེབ་དེ་ཚོ་སུ་དགོས་ན་ཁྱེར་ལབ་ཡིན། ཨ་ནི་རྒྱུ་ཐུག་ལ་འགྲོ་ལོ་གཅིག་དེ་དེ་ནི་དེ་འདྲས་དེ་འདྲས་ཀྱི་སྐོར་ར་བརྒྱབ་ནས་འགྲོ། ཨ་ནི་ལོ་གཅིག་ཁོང་ཚོའི་ནང་ལ་ལས་ཀ་བྱེད་ཡིན། དེ་དུས་ཁོང་ཚོས་ཁང་པ་ཅིག་སྤྲད་སོང་། དེ་ནི་དེ་ལ་སླེབས་འོང་རྒྱུ་ཡིན། ཅ་ལག་ཟེར་གས་མེད་ལབ་ཡིན། ཅ་ལག་འདི་ཁྱོད་རང་ཅ་ལག་གང་ཡོད་པ་དེ་ཚོ་འདི་སུཊ་ཀེས་འདིའི་ནང་ལ་ཡོད་རེད་ཟེར། ཡོད་རེད་ལབ་ཡིན། ང་ཚོ་ལྟ་ན་འགྲིག་རེད་ཟེར། ལྟ་ན་འགྲིག་རེད་ལབ་ཡིན། ཨ་ནི་ལྟ་སོང་ཁོ་ཚོ། ཨ་ནི་དེའི་ནང་ལ་དུག་ལོག་སྒྱེ་མོ་སློང་ཡ་ཅིག་དང་དཔེ་ཆ་ཅིག་མ་གཏོགས་གས་ཁོ་མི་འདུག་ཟེར། ད་འདི་མ་གཏོགས་ཡོད་མ་རེད་ཟེར་ཁྱོད་རང་། ཨ་འདི་མ་གཏོགས་ཡོད་མ་རེད་ལབ་ཡིན། ཨ་ནི་དངུལ་ཁང་ནང་ལ་དངུལ་ག་ཚོད་བཅུག་བཞག་ཡོད་ཟེར། དངུལ་ཁང་ནང་ལ་དངུལ་བཅུག་བཞག་ཡ་ཟེར་གས་མེད་ལབ་ཡིན། ཨ་ནི་ཁྱོད་རང་ཚོ་གྲྭ་པ་གང་ག་དེ་འདྲས་རེད་པས་ཟེར། ད་བརྒྱ་ཆ་80་ཙམ་དེ་འདྲས་རེད་ལབ་ཡིན། བརྒྱ་ཆ་20་ཙམ་ད་ཁང་པ་ཡོད་རེད། ཁོ་རང་ཚོ་ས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 ོ་ཁང་པ་ཡོད་རེད། བརྒྱ་ཆ་80་ཙམ་ད་དེ་འདྲས་རེད། དངུལ་ཁང་ནང་ལ་དངུལ་ཡོད་མ་རེད། གྲྭ་པ་དེ་ཚོ་ལ་ཁྱོད་རང་དངུལ་ཁང་ནང་ལ་དངུལ་ག་ཚོད་ཡོད་ལབ་ན་བརྒྱ་ཆ་80་ཐམ་པ་སྒོར་མོ་ཁྲི་གཉིས་གསུམ་འབུམ་ཆེ་བ་ཕལ་ཆེར་ཡོད་མ་རེད་ལབ་ཡིན། དེ་འདྲས་རེད་ལབ། ད་དངོས་གནས་ཀྱི་འདུལ་བའི་ཉམས་ལེན་པ་ཟེར་བ་དེ་འདི་བོད་པའི་གྲྭ་པ་དེ་ཚོ་རེད་ཤག་ད་ ད་ང་ཚོ་དེ་འདྲ་མ་རེད། གང་ག་ཁང་པ་ཡོད་རེད་ཟེར། ཇ་ཚོགས་བསྡད་ས་འདྲ་བོ་འདྲ་ད་སློབ་སྦྱོང་བྱེད་པའི་སྐབས་རེད་མ་གཏོགས་ཕར་ལ་སོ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 ་དགོན་པའི་སོགས་ན་གང་ག་ལ་ཡོད་རེད་ཟེར། ཁོང་ཚོ་དེ་འདྲའི་ལབ་དུས་ད་དངོས་གནས་ཀྱི་བོད་པའི་གྲྭ་པ་དེ་ཚོ་གི་ཉམས་ལེན་པ་དངོས་གནས་རེད་ཤག་ལབ་འདུག་ཁོ་ཚོ་ཕར་གྱི་ལྟ་བྱེད་འོང་དུས་ད་ང་ཚོ་སྤྱིར་བཏང་གི་ཉམས་ལེན་ཆེ་དྲགས་ནས་གལ་མ་རེད་བ། ལུང་པ་མེད་པ་ཆགས། ད་གལ་ཁུ་མེད་པ་ཆགས་འོང་དུས་ཁོ་བསྡད་ས་ཟེར་གལ་མེད་རོ། རེ་སྐྱེས་དེ་ག་སོང་རེད། ད་དེ་འདྲའི་ཆགས་འདུག་རེད། སོ་སོ་ལུང་པ་མེད་ནང་མེད་ལྟ་ས་བསྡད་ས་ཟེར་གལ་མེད། ག་བ་སླེབས་ན་ག་བ་ཉལ་ས་ར་ད་རྡོ་ཆགས་དེ་ཡོད། ད་ཁོ་ཡག་དྲགས་ནས་ཉམས་ལེན་བྱེད་ཆོག་མ་རེད། ག་ལྟ་བུ་ཡིན་པ་ཡིན་ད་ཁོ་དེ་འདྲའི་ཆགས་འགྲོ་ཆགས་སོང་ཆོག་རེད། ད་ག་ས་འོ་དེ་འདྲའི་ཁོ་ཚོ་གི་ལྟ་རྟོག་ཅིག་ཡོང་བསྡད་འདུག་ཨ་ནི་དགེ་བཤེས་ལགས་དེ་སྐད་ཅོར་འདྲ་བོ་བྱེད་དུས། ཕན་ཚུན་གྱི་འདོད་པའི་གི་སྟེང་ནས་སྟབས་ཀྱིས་ཕར་ཚུར་དཀའ་ལས་འདྲ་བོ་ཏོག་ཙམ་ཡོང་འདུག་ག་འདྲ་ཡོང་འདུག་སྤྱིར་བཏང་གི་དབྱིན་ཇི་ཡག་པོ་གཏོང་ཚར་བྱེད་དུས་དཀའ་ལས་ཞེ་པོ་ཡོད་ཀྱི་མ་རེད། ད་ད་ལྟ་བྱས་པ་ཡིན་ན་དཀའ་ལས་ཞེ་པོ་ཡོད་ཀྱི་མ་རེད། ད་སྤྱིར་བཏང་དཀའ་ངལ་འཕྲད་ས་བ་ཙམ་མང་པོ་མང་པོ་ཡོང་གི་འདུག་སྟེ། ད་ངས་ད་ལྟ་དེ་ཕར་སྐད་སྒྱུར་བཟོ་དུས་ལ་ཨ་ལས་དང་པོ་ངས་ཁོང་ཚོ་པཱ་ལི་གི་ཐ་སྙད་མང་པོ་ཅིག་ཏོག་ཙམ་ཡོང་གི་ཡོད་བ། དེ་འདྲ་བྱེད་དུས་ནི་ར་འཕྲོད་པོ་ཞེ་པོ་ཡོང་གི་འདུག་ད་ཕ་གི་ལ་ཕར་སྒྱུར་ཚུར་སྒྱུར་བྱས་ར། ད་ང་ཚོ་ལྟུང་བ་གི་སྐོར་དེ་ཚོ་མང་པོ་ཞེ་པོ་ཅིག་པཱ་ལི་གི་ཚིག་བེད་སྤྱོད་གཏོང་གི་ཡོད། པཱ་ལི་གི་ཚིག་བེད་སྤྱོད་གཏོང་ནི་ཤེས་ཡོན་སྐད་ཆ་སྒྲོམ་གཞི་དེ་དབྱིན་ཇི་ནས་མར་བཏང་ནི་ཚིག་ཐ་སྙད་མང་པོ་ཅིག་པཱ་ལི་གི་སྐད་དེ་བེད་སྤྱོད་བཏང་བཞག་ར། དབྱིན་ཇི་གི་ཚིག་མི་གཏོང་བ་བྱས། དེ་ནས་དཔེ་ཚིག་དེ་མགོ་སྨོས་པ་ཙམ་གྱིས་ཁོ་ཚོ་གོ་འགྲོ་རེད་བ། དཔེར་ན་ཕམ་པའི་སྐོར་འདྲ་ཅིག་བཤད་དགོས་ན་ཕམ་པ་ཟེར་དེ་པཱ་ལི་གི་ཚིག་དེ་བེད་སྤྱོད་བཏང་བཞག་ད་དཔེ་ཁོ་ཚོས་མགོ་སྨོས་པ་ཙམ་གྱིས་གོ་བུད་འགྲོ་རེད། ད་མང་པོ་མང་པོ་དབྱིན་ཇི་བཤད་བསྡད་ན་ཡང་མཚམས་མཚམས་གོ་མི་གོ་དེ་འདྲ་ཡོང་གི་རེད་བ། ཁོ་རང་ཚོ་ལ་དཔེ་ག་རེ་ཟེར་རེད། ཡོངས་གྲགས་ཡིན་པའི་ཚིག་དེ་མགོ་སྨོས་ཙམ་ཙམ་འདི་ལ་གོ་འགྲོ། དེ་ལ་འགྲེལ་བཤད་སྐོར་རྒྱག་དགོས་མ་རེད། དེ་ནས་དེ་འདྲའི་ཆེད་དུ་དཔེ་སྟབས་བདེ་བོ་ཡོང་གི་འདུག་ངས་དེ་ཐང་ལ་དེ་བེད་སྤྱོད་གཏོང་གི་ཡོད་བ། དེ་ཚོ་དེ་ནི་ང་ཚོ། དགེ་བཤེས་ལགས་ཀྱིས་ཕ་གི་ལ་ཕེབས་པའི་སྐབས་ལ་ཚོར་སྣང་ག་འདྲ་བྱུང་ན། ང་ད་ལྟ་ཡང་ཁོ་ཚོ་བཤད་ཕྱོགས་དེ་ཡིད་ཆེས་ཀྱི་མི་འདུག་ང་ཚོ་གི་རྒྱ་གར་སྐད་ཡིན་ཟེར་ན་བོད་པའི་ཡི་གེ་ཅིག་བྲིས་ཤིག་ཡོད་རེད་ང་ཚོ། དཔེར་ན་པདྨ་ཟེར་བའི་སོང་འདྲ། བཛྲ་ཟེར་བའི་སོང་འདྲ། ད་ད་ལྟའི་དུས་ལ་བཛྲ་ཟེར་བའི་སོང་འདྲ། ད་གང་བྱུང་མི་བྱུང་འགྱུར་བ་འོག་ཏུ་ད་ག་རེ་ཟེར་ན་ད་གང་ལྟར་འདི་དྲག་ཐག་མི་འདུག་འདི་དྲག་ཐག་གང་ཅི་གང་ལྟར་ང་ཚོ་སྔགས་ཡིན་ཟེར་ནས་སཾསྐྲྀཏ་ཤེས་མཁན་ཅིག་ལ་སྐད་ཅིག་བརྒྱབ་པ་ཡིན་ན། བོད་པའི་ཡི་གེའི་སྟེང་དུ་ཀློག་ནས་སྐད་ཅིག་བརྒྱབ་པ་ཡིན་ན་ཁོང་ཚོ་ཁྱོན་ནས་གོ་གི་མ་རེད་བ། ད་ཕལ་ཆེར་ང་ཚོ་གི་ཐག་ཆོད་པ་རེད་བ། ཕར་ཕྱོགས་མི་དེ་སཾསྐྲྀཏ་ཡག་པོ་ཧ་གོ་ཡོད་པ་བྱས། ང་ཚོ་གི་སྔགས་དེ་ནི་བོད་པའི་ཡི་གེའི་སྟེང་ནས་སྔགས་དེ་སྒྲ་མདོ་དང་རང་ལ་ཁོང་ཚོ་ལ་ཅིག་བརྒྱབ་པ་ཡིན་ན། ད་དེ་མི་གོ་བ་ཐག་ཆོད་པ་རེད་བ། ད་ང་ཚོ་གི་ཕལ་ཆེར་ཐག་ཆོད་ཚར་བ་རེད། དངོས་གནས་བྱས་ན་སྔགས་དེ་རྒྱ་གར་སྐད་རང་ལ་བཞག་བཞག་ཆོག་ཡིན་ལབ་ཡོད་རེད། ད་ལྟ་དེ་སྔགས་ཡི་གེ་བྲིས། ཁོང་ཚོ་གི་ཤྲི་ལང་ཀ་གི་ཁོ་རང་ཚོ་གི་ད་ལྟ་དེ་པཱ་ལི་སྐད་དེ་ཁོ་རང་ཚོ་ཡི་གེ་བྲིས་ཡོད་རེད། འབར་མ་དེ་ཁོ་རང་ཚོ་ཡི་གེ་བྲིས་ཡོད་རེད། ཐའི་ལེན་ཁོ་རང་ཚོ་སྐད་ཆ་བཤད་ན་ཆ་ཚང་གོ་གི་རེད་ལབ་འདུག་ད་ལྟ་འདིའི་གི་ཡི་གེ་བྲིས་བཞག་ཆོག་གི་སྟེང་ནས་ཁོ་རང་ཚོ་ཕན་ཚུན་སྐད་ཆ་བཤད་པ་ཡིན་ན་ཆ་ཚང་གོ་བརྡ་འཕྲོད་གི་རེད་ལབ་འདུག་ང་དེ་ཡིད་ཁྱོན་ནས་བྱས་མ་སོང་། ཡི་གེ་ཁ་ཁ་བྲིས་ཡོད་རེད་ལབ་འདུག་སྒྲ་མདོ་སྟེང་ནས་སྐད་ཆ་བཤད་པ་ཡིན་ན་ཏག་ཏག་གོ་བརྡ་འཕྲོད་གི་རེད་ལབ་འདུག་དེ་འདྲའི་ལབ་འདུག་ཁོ་ཚོ་ད་ལྟ། དེ་སྐོར་ངས་མི་ཚེ་གི་ཧ་གོ་མ་སོང་། དེ་ད་དེ་ཏན་ཏན་ཡིན་གྱི་རེད་གི། དེ་སྐོར་ང་ཅིག་ཞུ་སྙིང་བྲོ་སོང་ནི། ང་ཚོ་ད་ལྟ་བོད་ཡིག་ནང་ལ་མར་སྔགས་བྲིས་རྒྱུ་ཡོད་རེད་པ། ད་ང་ཚོ་ལ་ཤེས་བྱ་ཟེར་ན་མི་འདུག་ག་རེ་ཅིག་ཡོད་རེད་ཟེར་ན། ང་ཚོ་བོད་པའི་གི་བོད་ཡིག་ཀློག་སྟངས་ཅིག་ཡོད་རེད་པ། དེ་བོད་ཡིག་ཀློག་སྟངས་དེ་ད་དེང་སང་གི་ཀློག་སྟངས་དེ་ཟེར་དགོས་རེད་པ། དེ་འདྲ་ཅིག་རེད། ཨ་ནི་སྔགས་ནང་མར་བྲིས་བཞག་རྒྱུ་དེ་གནའ་སྔ་མོའི་ཀློག་སྟངས་འདྲ་བོ་རེད། ད་དངོས་གནས་དྲང་གནས་སྒྲ་ཟུར་ཕྱིན་པ་ཀློག་གི་ཡོད་ན། གནའ་སྔ་མོའི་ཀློག་སྟངས་འདྲ་ཀློག་གི་ཡོད་ན། སྔགས་བོད་ཡིག་ནང་ལ་བྲིས་བཞག་པ་དེ་ཏན་ཏན་དཔེ་དེ་ཇི་མ་ཇི་བཞིན་ཀློག་ཤེས་མཁན་ཅིག་གིས་ཅིག་ཀློག་ཕར་ཕྱོགས་དེ་ལེགས་སྦྱར་ཡག་པོ་ཤེས་མཁན་ཅིག་གིས་ཨ་མཆོག་གིས་ཉན་པ་ཡིན་ན་ཇི་མ་ཇི་བཞིན་གོ་གི་རེད་གས། དཔེར་ན་ང་ཚོ་ད་ལྟ་བཛྲ་ཟེར་བྲིས་བཞག་ཡོད་རེད། ང་ཚོ་དེང་སང་ཀློག་སྟངས་བྱས་ན་བཛྲ་ཟེར་ཀློག་བཞག་རེད་པ། དངོས་གནས་ཀློག་ཤེས་མཁན་ཅིག་ཡིན་ན་བཛྲ་ཟེར་ཀློག་དགོས་རེད། སྒྲ་ཚང་མ་ཀློག་དགོས་རེད། བཛྲ་ཟེར་ཀློག་དུས་ཕར་ཕྱོགས་དེ་གོ་ཡ་ཡིན་པ་རེད། ཨ་ནི་ང་ཚོ་པདྨ་ཟེར་ཀློག་དགོས་རེད། དངོས་གནས་ཟེར་ན་པདྨ་ཟེར་ཀློག་དགོས་རེད། པདྨ་ཟེར་ཀློག་པ་ཡིན་ན་པ་དི་མ་ཟེར་ཚང་མ་ཀློག་བྱས་ན་པདྨ་ཟེར་ན་གོ་ཚར་ད། དེ་གི་བཟོ་འདྲ་བོ་རེད། ད་ལྟ་ང་ཚོ་སྔགས་ཡིག་ཀློག་སྟངས་དེ་སྐད་ཆ་དྲང་པོ་བཤད་ན་ནི་ཏོག་ཙམ་བོད་ཡིག་རང་ཀློག་སྟངས་ཙམ་ཀློག་བྱས་རེད་མ་གཏོགས། ཇི་མ་ཇི་བཞིན་དེ་ཀློག་ཤེས་ཀྱི་ཡོད་ས་མ་རེད་བ། ང་ཚོ་མང་ཆེ་བ་དེ་ཀློག་ཤེས་ཀྱི་ཡོད་མ་རེད་བ། ཇི་མ་ཇི་བཞིན་ཀློག་ཤེས་མཁན་ཅིག་བྱུང་ན། སྔོན་གྱི་ལོ་ཙཱ་བ་ཚོ་གིས་ཇི་མ་ཇི་བཞིན་བྲིས་ཡོད་ས་རེད། ད་ང་དེ་ཀྱི་ཚོར་བ་འདི་ཀྱི་སླེབས་སོང་ཡོད། དོགས་པ་ཟ་ཐོག་ཀྱི། ཁོང་ཚོ་དེ་སྔོན་མ་ཁོ་རང་ཚོ་པཱ་ལི་སྐད་གང་ཡོད་པ་དེ་ཤྲི་ལང་ཀའི་ཡི་གེའི་སྟེང་དུ་སྦྱོར། འབར་མ་ལ་སྦྱོར། ཐའི་ལེན་ལ་སྦྱོར། ཁོ་རང་ཚོ་ག་དུས་ཡིན་ན་འབྲེལ་བ་ཡོད་ཡོད་པ་མུ་མཐུད་ནས་ཡིན་ནི་ལ་སོང་སྟེ་ད་ལྟ་བར་དུ་ལ་འབྲེལ་བ་ཡོད་པ་ཡིན་ཙང་ཁོ་རང་ཚོ་སྐད་ཆ་དེ་ལབ་གི་ལབ་འགྲོ་དེ་དུས་སྒྲ་དེ་ཕར་འབྱོར་མ་བཅུག་པ་དེ་ཡི་གེའི་སྟེང་ནས་ད་ག་རང་ལ་མཐུད་བརྒྱབ་ནས་འགྲོ་དེ་ཡིན་ས་རེད་དྲན་སོང་། ང་ཚོ་གི་ལོ་ཙཱ་བ་དེ་ཚོ་སྔོན་མ་སྔོན་མ་ནས་རེད་ད། དུས་རབས་ད་ལོ་བརྒྱ་ཕྲག་མང་པོ་ཅིག་ལ་རྒྱ་གར་དང་བོད་པ་གཉིས་དེ་འབྲེལ་བ་མེད་པ་ཆགས་འགྲོ་གི་རེད། དེའི་ག་རེ་ཟེར་ན་སཾ་སྐྲྀ་ཏ་ཀློག་མཁན་ཡོད་མ་རེད། ང་ཚོ་ཨམ་ཅོག་གོ་ཡ་ཡོད་མ་རེད། དེ་ནས་སྐད་དེ་རྦད་དེ་འགྱུར་བྱས་ནས་ཁོ་ཀློག་སྟངས་དེ་རྦད་དེ་འགྱུར་བ་འགྲོ་ཟིན་ན་ད་དེ་འདྲས་ཀྱི་ཡིན་ན་ག་འདྲས་ཡིན་ན་བསམ་ང་དོགས་པ་ཅིག་ཟ་སོང་། ཁོང་ཚོ་སྐད་གང་ག་གོ་བརྡ་འགྲོ་གི་ཡོད་རེད་ལབ་འདུག་ཨོ་དེ་འདྲ་ཏོ་ཡིན་གྱི་མ་རེད་རྒན། དཔེར་ན་ང་ཚོ་ད་དེང་སང་གི་དེ་ནས་ལེགས་སྦྱར་མཁས་པ་དེ་ཚོ་གི་ད་བོད་ཡིག་ནང་ལ་ཚེ་ལེགས་སྦྱར་གི་སྒྲ་སྔགས་ཇི་མ་ཇི་བཞག་གི་ན་སྔོན་མའི་འབྲི་སྟངས་དེ་ལ་ལོགས་སུ་འབྲི་ཐུབ་ཡ་ཡོད་མ་རེད་ད། བོ་དྷི་ས་ཏྭ་བ། ངས་དེ་ཟེར་མེད། བྲི་ཡག་དེ་དེ་བྲིས་པ་གོ་ཤེས་ལ། ཀློག་སྟངས་དེ་སྔོན་མ་ནང་བཞིན་འགྲོ་མ་ཐུབ་པ་ཅིག་འགྱུར་བ་མ་འགྱུར་བ་འགྲོ་ནས། ད་བ་ཅི་ར་མ་ལབ་ཅིག་བཛྲ་ཟེར་ལབ་ཅིག་པ་རོ་ཅིག་ལ་རྦད་དེ་ཁོ་རང་དེ་འདྲའི་ཅིག་ནས་འགྱུར་བ་འགྲོ་སྲིད་ན་དྲན་སོང་། ད་ངས་བསམ་བློ་གཏོང་སྟངས་འདྲ་བོ་ཅིག་ཨོ་རེད། ད་བོད་ཡིག་རང་ལ་ཡང་དེ་མཁས་པ་ཚོ་གི་གསུང་སྟངས་བྱས་ན་བོད་ཡིག་གི་མ་ཀློག་སྟངས་ཁོ་རང་ལ་ཡང་དེ་ནས་ཁྱད་པར་ཆེན་པོ་སོང་བ་རེད་ཟེར་ནས་སི་ཏུ་པཎ་ཆེན་གྱིས་དེ་ཅིག་གསུངས་ཡོད་རེད། ད་སི་ཏུ་པཎ་ཆེན་གྱིས་དེ་ནས་ག་རེ་ཟེར། དངོས་གནས་བཟོ་ནས་ཡི་གེ་ཀློག་པ་ཡིན་ན་སྒྲ་ཟུར་ཕྱིན་པ་ཀློག་དགོས་རེད། དཔེར་ན་ད་ལྟ་རྒྱལ་རོང་གི་མི་དང་ཡི་གེ་ལ་དྭགས་པ་ལ་སོགས་པ་དེ་ཚོ་ལུང་པ་མཐའ་འཁོབ་ལ་མཐའ་འཁོབ་ཡིན་ན་ད་ག་རེ་རེད། ལུང་པ་ཕར་མཐའ་ལ་ཡོད་རྒྱུ་དེ་ཚོ་རིགས་གཅིག་ད་དུང་ལ་ཡང་གནའ་སྔ་མོའི་ཀློག་སྟངས་དེ་ལྷག་ཡོད་རེད་གསུངས་ནས་སི་ཏུ་པཎ་ཆེན་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་ཁོང་གིས་དེ་གསུང་སྟངས་ལ་བལྟས་པ་ཡིན་ན་ཁོང་རེད། དེ་མ་ཚད་ནས་ནི་ད་ལྟ་ལགས་སོ་འདི་རེད། བསོད་ནམས་རྩེ་མོ། པཎ་ཆེན་བསོད་ནམས་རྩེ་མོ་གིས་ཡང་ད་ག་རང་ཡི་གེ་མར་ཀློག་སྟངས་ཤེས་ཡོང་དུས་སྒྲ་ཟུར་ཕྱིན་པ་ཀློག་པ་ཡིན་ན་ས་ཀ་བཏགས་སྐ་ར་བཏགས་སྐྲ་ལ་སྐ་ར་ཟེར་ཀློག་དགོས་རེད་གསུངས་ཡོད་རེད། དེ་དགོས་བྱེད་དུས་ད་ང་ཚོ་དེང་སང་ག་རེ་བྱ་ཟེར་ནས་དེ་སྒྲ་ཟུར་ཕྱིན་པ་མི་ཀློག་པ་བྱས་ནས་སྟབས་བདེ་པོ་བྱས་ནས་གང་བྱུང་བྱུང་བྱས་ནས་ས་ཀ་བཏགས་སྐ་ར་བཏགས་སྒྲ་ཟེར་ཀློག་བྱ་རེད་མ་གཏོགས་སྐ་ར་ཟེར་ཀློག་གི་མ་རེད་པ། ནང་སྐད་དེ་ལ་སྤྲིན་པ་ཟེར་ལབ་བྱ་རེད་མ་གཏོགས་ཨ་ནི་ཟུར་ཕྱིན་པ་ཀློག་པ་ཡིན་ན་སི་པྲིན་ཟེར་ལབ་དགོས་ས་རེད་པ། ད་དབྱིན་ཇི་སྐད་འདྲ་པོ་སླེབས་ཡོང་གི་འདུག་བྱས་ཙང་གནའ་སྔ་མོའི་གི་ཀློག་སྟངས་དེ་ང་ཚོ་ཇི་མ་ཇི་བཞིན་ཀློག་ནས་འགྲོ་གི་ཡོད་ན། ད་ཏན་ཏན་བོད་ཡིག་ནང་ལ་སྔགས་བྲིས་བཞག་པ་དེ་ཚོ་སྒྲ་ཇི་བཞིན་པ་འགྱུར་བ་གཏན་ནས་མེད་པ། ད་ག་རང་རེད་བསྡད་ཡོད་ས་རེད། ལགས་སོ། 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 ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། ད་སྤྱི་ཚོགས་བྱས་ན་སྐར་མ་20་གི་མཛད་རིམ་རེད་དེ་ཧ་ལས་པའི་གི་སྙན་པོ་བྱུང་སོང་། པ་རོ་ཅིག་ལ་བཀག་མ་ཐུབ་པ་འདྲ་བོ་ཆགས་སོང་། དེ་བྱེད་དུས་ཉན་མཁན་དང་གསན་མཁན་རྣམ་པ་ཚང་མ་ལ་དགོངས་དག་ཟེར་ལབ་ཡ་ཡིན། ག་རེ་ཟེར་ན་སྐར་མ་20་ལབ་བྱས་འདི་འདྲའི་རིང་པོ་བཤད་བཞག་དྲན་སྲིད་ཀྱི་རེད། སྐར་མ་40་ཙམ་དེ་འདྲའི་འགྲོ་ཡོད་ས་ཡོད། ཨ་ནི་དགེ་བཤེས་ལགས་རྗེས་མ་ནས་མཇལ་ཆོག་པ་གྱིས་ཟེར་ནས། ཨ་ནི་ལས་རིམ་རྗེས་མ་ལ་མཇལ་ཆོག་པ་གྱིས་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། འོ་ཡ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།